ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གཞིས་བྱེས་བོད་མི་གཙོས་བྱས་པའི་བོད་མི་དང་འབྲེལ་ཆགས་སྐྱེ་འགྲོ་ཡོངས་ལ་བསྩལ་བའི་བཀའ་ཡིག་གི་ཐད་ནས་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་དང་། ཉེ་ཆར་མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གཞུང་གི་དམ་དྲག་ལ་ངོ་རྒོལ་བྱས་ཡོད་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་གྱི་སྨད་དུ་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་ཀིརྟི་ཆོས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་གདན་འདྲེན་བྱས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། འཚམས་བདེ་ལེགས། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གཉིས་པའི་ནང་། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་འབུལ་རྒྱུར་རྒྱ་ནག་གཞུང་གི་གནོན་ཤུགས་འོག་འགོར་ཡུན་བྱས་པའི་མཐོང་ཚུལ་ཤུགས་ཆེ་བྱུང་བའི་སྐོར་དང་། བོད་ཀྱི་93ལས་འགུལ་ཚོགས་པས་བོད་ནང་གི་ཆབ་སྲིད་བཙོན་པར་གཅར་རྡུང་གཏོང་མཁན་ཉེན་རྟོག་པ་དང་དཔོན་རིགས་རྣམས་རྩད་ཞིབ་ཀྱིས་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ལ་ཞུ་གཏུག་ཞུ་རྒྱུ་ཡིན་པ་སོགས་ཚོགས་པ་དབུ་བརྙེས་ཏེ་ལོ་ངོ་20འཁོར་བའི་དུས་དྲན་སྲུང་བརྩིའི་ཐོག་གསུངས་པའི་སྐོར་དང་། གླིང་ཆེན་ཨེ་ཤེ་ཡའི་ནང་ཁ་པར་བརྒྱུད་མི་མང་ལ་མགོ་སྐོར་བསླུ་བྲིད་རྒྱ་ཆེ་བྱུང་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་བཅར་འདྲི་ཞུ་ཡིན། ཚོང་ཤག་རྒྱ་ནག་གི་གནོན་ཤུགས་ཀྱི་དབང་གིས་དེང་སྐབས་ལྷོ་ཨ་ཧྥེ་རི་ཀའི་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐོངས་མཆན་འབུལ་རྒྱུར་འགོར་གཞི་བྱུང་སྟེ་ཡོད་པའི་མཐོང་ཚུལ་ཅི་ཆེ་ཡོད་པའི་སྐབས་འདིར། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གཞོན་པ་ཁ་ཀླེ་མ་མོ་ཏླན་ཐེ་གཟའ་འཁོར་འདིའི་ནང་རྒྱ་ནག་ཏུ་ཉིན་གསུམ་རིང་གི་ལས་དོན་བྱ་རྒྱུའི་ཆེད་དུ་སླེབས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་གཞུང་གི་སྲིད་འཛིན་གཞོན་པ་ཁ་ཀླེ་མ་མོ་ཏླན་ཐེ་ཡིས་རྒྱ་ནག་ཏུ་ཕྱོགས་བསྐྱོད་འདི་ལྷོ་ཨ་ཧྥེ་རི་ཀའི་སྙན་གྲགས་ཅན་གྱི་ཞི་བདེའི་དེད་དཔོན་ཆོས་དཔོན་ཌེ་སི་མོན་ཊུ་ཊུས་ཆོས་དཔོན་མཆོག་གི་དགུང་གྲངས་80འི་འཁྲུངས་སྐར་མཛད་སྒོར་ཆེད་མངགས་གདན་ཞུ་མཛད་ཡོད་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཡང་བསྐྱར་ཐོངས་མཆན་འབུལ་རྒྱུར་འགོར་གཞི་བྱུང་བའི་སྐབས་འབྱུང་བཞིན་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གཞོན་པ་རྒྱ་ནག་ཏུ་གཞུང་དོན་ཕྱོགས་བསྐྱོད་ལ་གདན་ཞུ་བྱེད་མཁན་དེ་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཡིན་པ་དང་། རིང་མིན་རྒྱ་ནག་གི་འགོ་ཁྲིད་གཙོ་བོར་འདེམས་འཆར་ཡོད་པའི་ཚོད་དཔག་རྒྱ་ཆེ་ཡོད་པའི་ཞིས་ཀྱིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གཞོན་པ་ཁ་ཀླེ་མ་མོ་ཏླན་ཐེ་ཐུག་འཕྲད་བགྱིས་ཏེ། ཡུལ་གཉིས་བར་གྱི་དཔལ་འབྱོར་གནད་དོན་ཐོག་སྐད་ཆ་བྱས་པའི་གནས་ཚུལ་སྤེལ་ཡོད་པ་རེད། འོན་ཏེ་ད་རེས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གཞོན་པའི་རྒྱ་ནག་ཏུ་འཚམས་གཟིགས་འདི་རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཀར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐོངས་མཆན་མི་འབུལ་བར་བྱ་བར་གནོན་ཤུགས་སྤྲོད་ཕྱིར་ཡིན་པའི་མཐོང་ཚུལ་རྒྱ་ཆེ་བྱུང་ཡོད་པ་རེད། དུས་གཅིག་ལ་རང་གི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་མཐོང་ཆུང་གི་སྡུག་པོ་དང་མི་གསོད་ཁྲག་སྦྱོར་རྒྱ་ཆེ་མྱོང་མྱོང་ཡོད་པའི་ལྷོ་ཨ་ཧྥེ་རི་ཀའི་གཞུང་དེང་སྐབས་རྒྱ་ནག་དང་ཚོང་འབྲེལ་ཆེ་བ་མ་ཟད། རྒྱ་ནག་གི་ས་ནས་རོགས་རམ་རྒྱ་ཆེ་ལེན་གྱི་ཡོད་པ་རེད། ཆོས་དཔོན་ཌེ་སི་མོན་ཊུ་ཊུའི་འཁྲུངས་སྐར་གཟའ་འཁོར་རྗེས་མ་ཕྱི་ཟླ་10པའི་ཚེས་7ཉིན་ཡིན་པ་རེད། དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་སུ་ཞིག་ལའང་ཕྱེད་ཀ་སྟབས་མི་བདེ་བ་མ་ཡོང་བ་གནང་བཞིན་ཡོད་པའི་ཁྲོད། རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལེ་གིས་གསར་འགོད་པས་ལྷོ་ཨ་ཧྥེ་རི་ཀས་གོང་ས་མཆོག་ལ་ཐོངས་མཆན་འབུལ་མིན་ཐད་དྲི་བ་བྱུང་བར་ལན་འདེབས་གནང་། 我们反对达赖喇嘛 ཏཱ་ལའི་བླ་མ་རྒྱལ་ཁབ་ཅི་རུང་བར་ཕེབས་དོན་ཐོག་ང་ཚོའི་ལངས་ཕྱོགས་གསལ་པོ་དང་འགྱུར་མེད་ཡིན་ཞེས་ཐེངས་མང་བརྗོད་ཡོད་ཞེས་བརྗོད། Don't go to Beijing. 1990གྲངས་བར་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཐོག་ནས་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཆེན་པོ་ཡོད་པར་འཐབ་མཁན་དང་། དེ་བཞིན་ཞི་བདེ་དང་མི་མང་གི་བདེ་དོན་ཕྱིར་འཐབ་མཁན་ཆོས་དཔོན་ཌེ་སི་མོན་ཊུ་ཊུའི་ལས་ཁུངས་ཀྱིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་ཉིན་ལྟར་ཞལ་པར་གནང་སྟེ་གོང་ས་མཆོག་ལ་ཐོངས་མཆན་འབུལ་མིན་ཐོག་བཀའ་འདྲི་གནང་བཞིན་ཡོད་འདུག། བོད་ཀྱི་93ལས་འགུལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་20འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདི་ནང་གནང་ཡོད་པ་དང་། དེ་སྐབས་བོད་ཀྱི་ལས་འགུལ་ཚོགས་པ་འདིས་བོད་རང་བཙན་གཙང་མའི་ལྟ་བར་ཉམས་ཆག་མི་འགྲོ་བ་བྱ་རྒྱུའི་ཁས་ལེན་དམ་བཅའ་བསྒྲགས་ཡོད་འདུག། དེ་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་སྐུ་མགྲོན་དུ་གདན་ཞུའི་ངང་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཐོག་ཉིན་མོ་སྲུང་བརྩི་གནང་ཞིང་། དེ་རྗེས་བོད་ནང་བོད་མིར་ཆབ་སྲིད་རང་དབང་མེད་པའི་གནས་ལུགས་མིག་སྟོན་གསལ་བཤད་ཐུབ་པའི་གཏམ་བརྗོད་འཁྲབ་པ་གནང་སྟེ། དྲན་སྐུལ་གོ་རྟོགས་ཀྱི་ལས་རིམ་སྤེལ་བ་གནང་འདུག། ཡང་མཛད་སྒོའི་ཐོག་བཙན་གནོན་འོག་གི་བོད། རྨོངས་མུན་སེལ་བའི་ཉིན་བྱེད། བློ་གསལ་མེ་ལོང་ཞེས་པའི་དེབ་གསུམ་དབུ་འབྱེད་གནང་འདུག་པ་མ་ཟད། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་དང་། 88ལོའི་ལྷ་སའི་ཞི་རྒོལ་ཆེན་པོའི་སྐབས་ནས་ད་བར་རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་ན་གཞོན་བློ་བཟང་བསྟན་འཛིན་ལགས། བོད་མིའི་སྡུག་བསྔལ་བདེན་སེལ་སླད་རང་གི་སྐུ་སྲོག་མེར་སྲེག་བཏང་མཁན་རྔ་པ་ཀིརྟིའི་དགེ་འདུན་པ་ཚེ་འདས་ཕུན་ཚོགས་ལགས། ཁམས་རྟའུ་ཉ་མཚོ་དགོན་གྱི་དགེ་འདུན་པ་ཚེ་འདས་ཚེ་དབང་ནོར་བུ་ལགས་བཅས་ལ་ཡི་རངས་རྗེས་དྲན་དུ་གཟེངས་རྟགས་རྟགས་མ་ཕུལ་འདུག། ད་དུང་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་ལ་ཞིབ་འཇུག་དང་། བཙོན་པར་གཅར་རྡུང་བཏང་མཁན་གྱི་ཉེན་རྟོག་པ་དང་དཔོན་རིགས་རྣམས་ལ་རྩད་ཞིབ་ཀྱིས་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ལ་ཞུ་གཏུག་ཞུ་རྒྱུ་སོགས་ཀྱི་ལས་དོན་ལ་བརྩོན་གནང་རྒྱུ་ཡིན་པ། ཚོགས་པའི་འགོ་ཁྲིད་རྣམ་པས་གསུང་བཤད་ནང་བཀའ་གནང་འདུག། ལས་འགུལ་ཚོགས་པ་འདི་ནི་1991ལོར་ཕྱི་ཟླ་9པའི་ཚེས་27ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པས་བཙུགས་གནང་བ་དང་། 9.13ཟེར་བ་ཡིས་1987གྱི་ཟླ་བ་9པ་དང་ལོ་དེ་རང་གི་སྤྱི་ཟླ་10པ། དེ་ནས་1988ཀྱི་སྤྱི་ཟླ་3པ་བཅས་ཟླ་བ་གསུམ་པོ་དེ་རྣམས་ནང་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་དབང་སྒྱུར་ལ་ཞི་རྒོལ་བྱུང་བའི་དུས་གསུམ་མཚོན་གྱི་ཡོད་འདུག། གླིང་ཆེན་ཨེ་ཤི་ཡའི་ནང་ཁ་པར་བརྒྱུད་མི་མང་ལ་མགོ་སྐོར་བསླུ་བྲིད་ཀྱི་ལག་འབྲེལ་རྒྱ་ཆེ་བྱུང་དོན་རྒྱ་ནག་དང་ཐེ་ཝན། ད་དུང་རྒྱལ་ཁབ་བདུན་ཙམ་གྱི་ས་ཕྱོགས་166ཙམ་ལ་གཟའ་འཁོར་འདི་ནང་དོགས་གཞི་བརྒྱ་ཕྲག་འཛིན་བཟུང་བྱུང་བའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཐེ་ཝན་གྱི་ཉེན་རྟོག་པས་ཁ་སང་གཟའ་ཕུར་བུའི་ཉིན་བརྗོད་པའི་ནང་། རྒྱ་ནག་དང་དེ་བཞིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གཞན་དག་བདུན་གྱི་ནང་། ཉེན་རྟོག་པས་སྔོག་བཤེར་གྱི་ལས་དོན་ཞིག་གོ་སྒྲིག་བྱས་པའི་འོག་ཁ་པར་བརྒྱུད་དེ་མི་མང་ལ་མགོ་སྐོར་བསླུ་བྲིད་གཏོང་མཁན་དོགས་ཅན་པ་800འཛིན་བཟུང་བྱས་པ་ཡིན་ཞེས་བརྗོད་ཡོད་པ་རེད། ཐའེ་ཝན་གྱི་ནག་ཉེས་བྱ་སྤྱོད་རྟོག་ཞིབ་ལས་ཁུངས་ཀྱི་མི་སྣས་བརྗོད་ཡག་ལ། 动用了638名的警力。 འདས་པའི་གཟའ་ལྷག་པའི་ཉིན་སྤེལ་བའི་ཉིན་བརྒྱ་དུས་གཅིག་གི་སྔོག་བཤེར་དེ་བཞིན་ཨེ་ཤི་ཡ་ཁྱོན་ཡོངས་སུ་ས་གནས་166ནང་སྤེལ་ཡོད་པ་དང་། དེའི་སྐབས་སུ་འཛིན་བཟུང་བྱུང་བའི་གྲས་ལ་ཐའེ་ཝན་གྱི་ཡུལ་མི་300སྐོར་ཞིག་དང་རྒྱ་ནག་སྐམ་སའི་ཡུལ་མི་500ཚུད་ཡོད་པའི་འགྲེལ་བརྗོད་བྱས་འདུག། དེ་བཞིན་ལས་ཁུངས་དེའི་དྲ་རྒྱའི་ཐོག་གསལ་བསྒྲགས་ཤིག་སྤེལ་བའི་ནང་། ད་རེས་འཛིན་བཟུང་བྱུང་བའི་དོགས་ཅན་པ་དེ་དག་གིས་རྒྱ་མིའི་སྒོར་མོ་ཡོན་ས་ཡ་200ལྷག་ཁ་བསླུས་བརྒྱབ་བཞག་ཅེས་བརྗོད་ཡོད་པ་དང་། ཁོ་ཚོས་མགོ་སྐོར་གཏོང་ས་མང་ཆེ་བ་ནི་ཐའེ་ཝན་དང་རྒྱ་ནག་གི་ཡུལ་མི་ཆགས་ཡོད་པའི་འགྲེལ་བརྗོད་བྱས་འདུག། རྒྱ་ནག་གཞུང་གཉེར་གཟུགས་མཐོང་རླུང་འཕྲིན་ནང་རྒྱ་ནག་ལྷོ་ཕྱོགས་ཏུང་ཅན་གྲོང་ཁྱེར་གྱི་ར་བ་ཞིག་གི་ཐོག་ཉེན་རྟོག་པས་སྔོག་བཤེར་བྱས་པ་བཏོན་ཡོད་པ་དང་། ཁོ་ཚོས་བྱས་ན་རྒྱ་ནག་གི་ཞིང་ཆེན་11གི་ནང་ལ་དེ་མཚུངས་ཀྱི་སྔོག་བཤེར་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག། དེ་ཡང་ཁ་པར་བརྒྱུད་དེ་ཁ་བསླུས་རྒྱག་སྟངས་གཅིག་ནི། མི་ངན་འགའ་ཤས་ཀྱིས་ཉེན་རྟོག་པ་ཡིན་མདོག་བྱས་ཏེ་མི་དུག་རྫས་ལོངས་སྤྱོད་བྱེད་མཁན་དང་། གཞན་ཡང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ལ་སོ་སོའི་བྱས་ཉེས་ལས་ཆག་ཡང་ཐོབ་ཆེད་དུ་དངུལ་འབབ་ཚད་གཞི་ངེས་ཅན་ཞིག་སྤྲོད་དགོས་པ་བརྗོད་དེ། མི་ངན་དེ་ཚོ་སོ་སོའི་དངུལ་ཁང་དུ་སྤྲོད་ཡག་བཟོས་པ་དང་། ཡང་དྲ་ལམ་ཐོག་ཚོང་ཟོག་ཚོང་སྦྱོར་གྱི་དྲིལ་བསྒྲགས་བྱས་ཏེ། ཚོང་ཟོག་གི་རིན་འབབ་འབྱོར་བའི་རྗེས་ཁས་ལེན་བྱས་པའི་ཚོང་ཟོག་རྩ་བ་ནས་མ་བཏང་པར་བཞག་པ་བཅས་བྱས་ཏེ། ཨ་སྒོར་ས་ཡ་མང་པོ་ཁ་བསླུས་བརྒྱབ་ཡོད་འདུག། ད་རེས་རྒྱ་ནག་དང་ཐའེ་ཝན་གཉིས་ཟུང་འབྲེལ་གྱི་ཐོག་ནས་ཁ་པར་བརྒྱུད་དེ་མགོ་སྐོར་བསླུ་བྲིད་གཏོང་མཁན་འཛིན་བཟུང་བྱུང་བའི་ལས་དོན་དེའི་ནང་ཉེན་རྟོག་པ་2500ལྷག་གིས་མཉམ་ཞུགས་བྱས་ཡོད་པ་དང་། ལས་དོན་དེ་འདྲ་ཆེ་བའི་ཐོག་རྒྱ་ནག་དང་ཐའེ་ཝན་གཉིས་ཀྱིས་ཕྱི་ལོ་2009འི་ལོར་གྲོས་འཆམ་བྱུང་ཡོད་པ་རེད། ཡང་ད་རེས་ཁ་པར་བཏང་ནས་མི་ལ་མགོ་སྐོར་གཏོང་མཁན་འཛིན་བཟུང་བྱུང་བའི་ལས་དོན་དེའི་ནང་རྒྱ་ནག་དང་ཐའེ་ཝན་གྱི་ཐོག་ལ་ཀམ་བོ་ཌི་ཡ་དང་ཨིན་ཌོ་ནེ་ཤི་ཡ། ཝེ་ཏི་ནམ། ལའོ་སི། མ་ལེ་ཤི་ཡ། ཐའི་ལེན་དང་ཧྥི་ལི་པིན་སི་བཅས་ཀྱིས་ཐེ་བྱུས་ཡོད་པ་རེད། དཔལ་འབྱོར་ཡར་རྒྱས་མྱུར་དུ་ཕྱིན་ན་ཡང་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་ད་དུང་ཡག་པོ་ཞིག་བཙུགས་ཐུབ་མེད་པའི་ཁར། མ་རྐང་ཁྲོམ་རའི་ཐོག་རྒྱ་ནག་གི་ཡུལ་མི་མང་པོའི་མ་རྩ་ཤོར་འགྲོ་གི་ཡོད་པའི་སྐོར་གནས་ཚུལ་ཐོན་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གྲོང་ཁྱེར་ཧྲང་ཧའེ་ནི་རྒྱ་ནག་གི་དཔལ་འབྱོར་མྱུར་དུ་ཡར་རྒྱས་ཕྱིན་པའི་མཚོན་རྟགས་མངོན་གསལ་དོད་ཤོས་དེ་ཡིན་ན་ཡང་། གྲོང་ཁྱེར་འདིའི་ནང་ཡོད་པའི་དེང་དུས་ཀྱི་ཁྲོམ་ར་ཅན་གྱི་དཔལ་འབྱོར་གྱི་སྙིང་ལྟ་བུ་ཡིན་པའི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་དེ་ནས། ཡང་རྒྱ་ནག་གི་དཔལ་འབྱོར་ལམ་ལུགས་ནང་གི་སྐྱོན་ཆ་དེ་ཚོ་ཡང་མཐོང་ཐུབ་ཀྱི་ཡོད་པ་རེད། 1990གྲངས་ནང་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་འགོ་ཚུགས་པའི་སྐབས་ལ། ཁྲོམ་ར་ཅན་གྱི་དཔལ་འབྱོར་གཞན་ལྟར་རྒྱ་ནག་ནང་གསར་དུ་སྒོ་ཕྱེ་བའི་ཧྲང་ཧའེ་མ་དངུལ་རྐང་གྲངས་ཁྲོམ་རའི་རིན་ཐང་འདི་ཡང་མྱུར་དུ་ཡར་འཕར་ནས། ཐོག་མར་མ་རྐང་གི་ཁྲོམ་ར་འདིའི་ནང་མ་རྩ་འཇོག་མཁན་ཁག་ཅིག་ལ་ཁེ་བཟང་ཡང་ཆེན་པོ་རག་ཡོད་ན་ཡང་། དེ་རྗེས་ཁྲོམ་ར་འདིའི་ནང་དབང་ཆ་ཡོད་མཁན་དང་ནང་ཁུལ་གྱི་གནས་ཚུལ་ཤེས་མཁན་ཚོས། ཁྲིམས་འགལ་གྱིས་ཁྲོམ་རའི་ནང་གཡོ་འགུལ་སྣ་ཚོགས་བཏང་སྟེ་ཧྲང་ཧའེ་མ་དངུལ་རྐང་གྲངས་ནང་མ་རྩ་འཇོག་མཁན་གྱི་མི་མང་ཁྲི་ཕྲག་མང་པོའི་དངུལ་ཤོར་ཡོད་པ་རེད། དེང་སྐབས་ཧྲང་ཧའེ་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ཕྱི་ལ། ཁྲོམ་རའི་ནང་མ་རྩ་ག་འདྲ་འཇོག་དགོས་མིན་གྱི་སློབ་སྟོན་བྱེད་མཁན་མང་པོ་ཡོད་པ་མ་ཟད། དེ་མིན་གྱི་བསླབ་བྱ་རྒྱག་ཡག་གི་དེབ་སོགས་བཙོང་རྒྱུ་ཡོད་པ་མ་ཟད། ཡང་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་འདིའི་ནང་དངུལ་ཤོར་མཁན་གྱི་མི་ཡང་མང་པོ་འཁོར་ནས་བསྡད་ཡོད་པ་རེད། 股市是一个四个无底洞。 ཧྲང་ཧའེ་གི་མ་རྐང་ཁྲོམ་རའི་ནང་མ་རྩ་འཇོག་མཁན་འདིས། མ་རྐང་གི་ཁྲོམ་ར་འདི་ནི་མཐིལ་མཐོང་ཡག་མེད་པའི་ཀོང་ཏུང་ནག་ཁུང་ཞིག་དང་རེད། འདི་ནི་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱེད་ཡག་གི་ཆེད་དུ་དངུལ་རྣམས་མི་མང་ས་ནས་བསྡུས་ཏེ། མཐར་མི་མང་དེ་ཚོར་ཁེ་བཟང་ཕར་བཞག་མ་རྩ་ཡང་མཐོང་ཡག་མེད་པ་བཟོ་མཁན་གྱི་ཁྲོམ་ར་ཞིག་རེད་འདུག་ཅེས་བརྗོད་འདུག། 得到的却是农夫与蛇的结果。 རྒྱ་ནག་གི་མ་རྐང་ཁྲོམ་རའི་ཐོག་མ་རྩ་འཇོག་མཁན་གྱི་མི་དཀྱུས་མ་མང་ཆེ་བས་ཉིན་ལྟར་ཁྲོམ་རའི་ཕྱི་ལ་སྐད་ཆ་ཁུངས་ལྡན་མེད་པའི་གཏམ་འཆལ་ལ་བརྟེན་ནས་མ་རྐང་ཉོ་ཚོང་བྱེད་ཀྱི་ཡོད་ན་ཡང་། མ་རྐང་ནང་མ་རྩ་འཇོག་མཁན་ཆེན་པོ་དེ་ཚོས་གཞུང་དང་བཟོ་ཚོང་ལས་ཁང་གི་གསར་འགྱུར་གསར་ཤོས་དེ་ཚོ་སྔོན་ལ་ཤེས་ནས་མ་རྩ་འཇོག་མཁན་དཀྱུས་མ་ཚོར་མགོ་སྐོར་གཏོང་གི་ཡོད་པ་རེད། ཉམས་ཞིབ་པ་ཚོས་དེང་སྐབས་རྒྱ་ནག་གི་དཔལ་འབྱོར་ལོ་ལྟར་ཡར་རྒྱས་འགྲོ་གི་ཡོད་ན་ཡང་། མ་དངུལ་རྐང་གྲངས་ཀྱི་རིན་ཐང་དེ་ལོ་ལྟར་མར་ཟག་འགྲོ་གི་ཡོད་པ་དེ་ནི། གཙོ་བོ་མ་རྐང་ཁྲོམ་རའི་ཁྲིམས་གསལ་པོ་མེད་པ་དང་། ཡང་ན་དབང་ཆ་ཡོད་མཁན་ཚོས་ཁྲིམས་ལ་བརྩི་དགོས་ཀྱི་མེད་པས། མཐར་ཁྲོམ་རའི་ནང་མི་སུ་ལ་ཡང་ཡིད་ཆེས་བྱེད་ཡག་མེད་པ་ཆགས་ཡོད་པ་དེ་ཡིན་པ་དང་། དོན་དངོས་ཐོག་མི་སུ་ལ་ཡང་ཡིད་ཆེས་བྱེད་ཡག་མེད་པ་དེ་ནི་དེང་སྐབས་རྒྱ་ནག་གི་དཔལ་འབྱོར་ཡོངས་ལ་འཕྲད་པའི་དཀའ་ངལ་ཆེ་ཤོས་དེ་ཡིན་པ་གསུངས་འདུག། གཤམ་ལ་གསར་འགོད་འདི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ལ་གཟིགས་རོགས་གནང་། ཨབ་གྷ་ནི་སི་ཐན་ནང་ཨ་རིའི་གནས་ཐང་དུ་གཏོར་རྒོལ་བྱས་མཁན་དྲག་ཤུལ་ཅན་གྱི་ཧ་ཀི་ནི་ཚོགས་ཁག་དང་པ་ཀི་སི་ཐན་གཞུང་གི་གསང་བའི་ལས་ཁུངས་འབྲེལ་བ་ཡོད་པ་དེ་རིང་བགྲེས་ཡོལ་ལ་ཕེབས་འཆར་ཡོད་པའི་ཨ་རིའི་དམག་སྤྱི་ཆེན་པོ་མའིག་མེ་ལིན་གྱིས་གཟའ་འཁོར་སྔོན་མ་གསུངས་པ་དེར། ཨ་རིའི་ཕོ་བྲང་དཀར་པོའི་ཚིག་སྦྱོར་དེ་དག་རང་ངང་བརྗོད་རྒྱུར་མོས་མཐུན་གནང་མེད་པར། ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེག་ཁར་ནི་རེས་གཟའ་ལྷག་པའི་ཉིན་གསུངས་དོན། Well, it's not language I would use. I think that ཚིག་སྦྱོར་དེ་དག་བེད་སྤྱོད་གཏང་གི་མེད། པ་ཀི་སི་ཐན་གཞུང་དང་ཧ་ཀི་ནི་ཚོགས་ཁག་བར་གྱི་འབྲེལ་བ་རྙོག་འཛིང་ཆེན་པོ་དང་བསྐྱར་ཞིབ་བྱས་ཆོག་པ་ཞིག་རེད་བསམ་གྱི། ཡིན་ན་ཡང་། ཧ་ཀི་ནི་ཚོགས་ཁག་ལ་པ་ཀི་སི་ཐན་ནང་གབ་ས་བཙན་པོ་ཡོད་པ་གསལ་པོ་རེད། གབ་ས་དེ་ཚོ་རྩ་མེད་བཟོ་རྒྱུར་པ་ཀི་སི་ཐན་གྱིས་ལས་དོན་སྤེལ་མེད་པ་རེད། མགྲིན་ཚབ་པ་ཁར་ནས་དྲག་ཤུལ་ཅན་གྱི་ཚོགས་ཁག་དེར་པ་ཀི་སི་ཐན་གྱིས་འཐབ་རྒོལ་བྱ་བར་ཨ་རིས་འདོད་པ་དང་འཇིགས་སྐུལ་རིང་ལུགས་པར་འཐབ་པར་པ་ཀི་སི་ཐན་གཞུང་གི་མཐུན་འགྱུར་འགངས་ཆེན་ཡིན་པ་གསུངས་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གཞོན་པ་ལྕམ་པྲི་ནིད་ཀོར་གྱིས་ཨེ་ཤེ་ཡ་དང་ཡུ་རོབ་གླིང་ཆེན་ཁུལ་དུ་རྒྱ་གར་གྱི་འབད་རྩོལ་ཞེས་པའི་བརྗོད་གཞིའི་ཐོག་གི་རྒྱལ་སྤྱིའི་ཚོགས་འདུ་ཞིག་སར་རྒྱ་གར་ཡང་ཨབ་གྷ་ནི་སི་ཐན་ནང་དུ་བརྟན་ལྷིང་ཡོང་བར་རང་ཉིད་ལ་ཁེ་ཕན་ཡོད་པར་ངོས་འཛིན་བྱེད་མཁན་ཞིག་ཡིན་པ་གསུངས་འདུག། Is a strategic geopolitical ཁོང་གིས། ཨབ་གྷ་ནི་སི་ཐན་ནི་ཨེ་ཤེ་ཡ་དབུས་དང་ལྷོ་བར་གྱི་ས་ཆུ་ཐོག་གི་ས་ཡིན་པས། ཡུལ་དེ་ནང་ལམ་ལུགས་དང་ཆོས་ལུགས་སོགས་ཀྱི་ཐལ་སྤྱོད་པ་མི་འཕེལ་བ་དང་། ཡུལ་དེའི་ནང་ཡར་རྒྱས་དང་བརྟན་ལྷིང་ཡོང་བར་རྒྱ་གར་ལ་དོ་སྣང་ཆེན་པོ་ཡོད། ད་དུང་ཁོང་གིས་ཨབ་གྷ་ནི་སི་ཐན་ནང་ནས་གཟི་རྫས་ཀྱི་ནག་ཚོང་རྒྱ་ཆེ་བྱུང་དོན་ཐོག་བློ་འཚབ་གླེང་གནང་ཡོད་པ་རེད། འདི་ཟླ་ཕྱི་ཟླ་9་པའི་ཚེས་18་དགོང་མོར་བོད་ཀྱི་རྒྱལ་ས་ལྷ་སར་ཡང་གཡོ་འགུལ་མྱོང་བའི་གཙང་ཁུལ་དང་ལྷག་པར་གྲོ་མོ། དེ་བཞིན་བལ་ཡུལ་དང་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་བཅས་ཀྱི་ཧི་མ་ལ་ཡའི་རི་རྒྱུད་དུ་ས་ཡོམ་བརྒྱབ་སྟེ་ཁྱོན་བསྡོམས་མི་གྲངས་100་མན་ཙམ་འདས་གྲོངས་སོང་ཡོད་པར། རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གིས་ཁ་ས་ས་ཁུལ་གྱི་ལྟེ་གནས་འབྲས་ལྗོངས་སུ་ས་ཡོམ་གྱིས་ཚེ་སྲོག་ལ་འཚེ་བ་བྱས་པའི་ནང་མི་སྤུན་མཆེད་རྣམས་ལ་མཇལ་འཕྲད་གནང་བ་དང་། དེ་བཞིན་ས་ཡོམ་གྱི་དངོས་པོར་གྱོང་གུད་ཕོག་པའི་ཡུལ་མི་དང་ས་ཁུལ་ལ་གཟིགས་རྟོག་ལ་ཕེབས་གནང་འདུག། ཉི་ཧོང་དང་ཧྥི་ལི་ཕིན་གྱི་རྒྱལ་ཁབ་གཉིས་ཀྱི་མཚོ་དམག་དང་མཚོ་ཁའི་སྲུང་དམག་བར་མཉམ་ལས་མཐུན་སྒྲིལ་ཟབ་ཏུ་གཏོང་རྒྱུ་བྱས་པའི་རྗེས་སུ། ཁ་ས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལེ་གིས་རྒྱུན་ལྡན་གསར་འགོད་ཚོགས་འདུ་སར། 我们注意到有关报道。 ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་ཐད་འཐབ་རྩོད་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཚོས་དེ་ཁུལ་ཞི་བདེ་དང་ལྷིང་འཇགས་རྒྱུན་སྲིང་དགོས་པ་བརྗོད་ཡོད་པ་རེད། ཉི་ཧོང་གི་ANA ནི་པོན་མཁའ་འགྲུལ་ཚོང་ལས་ཁང་གིས་ཨ་རིའི་གནམ་གྲུ་བཟོ་ཚོང་ཁང་བོ་ཨིང་ལ་མངགས་པའི་བོ་ཨིང་787ཨང་རྟགས་ཅན་གྱི་ཌྲིམ་ལའི་ནར་ཞེས་པའི་འགྲུལ་སྐྱེལ་གནམ་གྲུ་དེ་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཨ་རི་ནས་ཉི་ཧོང་དུ་སྐྱེལ་འབྱོར་ཟིན་ཡོད་པ་རེད། འདས་པའི་ལོ་བཅུ་ཕྲག་ནང་ཡུ་རོབ་ཀྱི་གནམ་གྲུའི་བཟོ་པ་ཨེར་བཱས་དང་ཚོང་རར་འགྲན་བསྡུར་ཕོག་པའི་ཨ་རིའི་གནམ་གྲུ་བཟོ་ཚོང་ཁང་བོ་ཨིང་ལ་མུ་མཐུད་ཉི་ཧོང་ནང་གནམ་གྲུའི་ཚོང་ར་90%ཡོད་པ་མ་ཟད། ད་རེས་ཌྲིམ་ལའི་ནར་གྱི་ཁ་ལོ་པ་སྐུ་ཞབས་ཧ་ཡ་ཀ་ཝས་གནམ་གྲུ་གསར་པ་འདི་ཉི་ཧོང་དང་ཨ་རིའི་མཛའ་འབྲེལ་མཚོན་པ་བརྗོད། གནམ་གྲུའི་ཆ་ཤས་འགའ་ཤས་ཉི་ཧོང་རང་ནས་བཟོས་པའི་བོ་ཨིང་787ཌྲིམ་ལའི་ནར་འདི་ཚོང་ཤག་ལ་རྩིས་སྤྲོད་ཞུ་བར་འཕྲུལ་འཁོར་དང་ཆ་ཤས་ལེགས་པར་བཟོ་བར་དུས་བཀག་ལས་ལོ་3་གྱི་དུས་ཡུན་སྣོན་པ་འགོར་ཡོད་པ་དང་། ཉི་ཧོང་གི་ANA ནི་པོན་མཁའ་འགྲུལ་ལས་ཁང་གིས་བོ་ཨིང་ལ་མངགས་པའི་ཌྲིམ་ལའི་ནར་གནམ་གྲུ་55ཡོངས་རྫོགས་ཕྱི་ལོ་2018ཀྱི་ཕྱི་ཟླ་3པའི་སྐབས་སྐྱེལ་འབྱོར་ཡོང་བའི་རྩིས་བརྒྱབ་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གོང་ས་མཆོག་གི་བཀའ་ཡིག་གི་དགོངས་དོན་དང་མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྔ་ལོ་ང་ཚོའི་ལས་རིམ་གྱི་ནང་དུ་ཊུའི་ཊར་གྱི་ཐོག་རྒྱལ་བ་རིན་པོ་ཆེའི་ས་མིག་དབུ་འབྱེད་གནང་བའི་སྐོར་ལ་གནས་ཚུལ་ཞིག་སྤེལ་བ་ལྟར། དེང་སྐབས་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ལ་འཛམ་གླིང་གང་ས་ཡི་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་མ་ཟིན་ཙམ་སླེབས་འདུག། དེང་སྐབས་འཛམ་གླིང་ནང་དུ་དྲ་རྒྱའི་བརྒྱུད་ལམ་རྒྱུགས་ཆེ་ཤོས་ནི་ཊུའི་ཊར་ཡིན་པ་གང་ཅིག་ལ། རྒྱལ་བ་རིན་པོ་ཆེ་ཡིས་ལོ་སྔོན་མ་ནས་ཊུའི་ཊར་བརྒྱུད་དེ་རྒྱལ་སྤྱིའི་མི་མང་ལ་ཁ་བཏགས་ཇེ་ཉེ་བཏང་ཡོད། ད་ལྟ་རྒྱལ་བ་རིན་པོ་ཆེ་ཡི་རྗེས་འདེད་པ་འཛམ་གླིང་ཡུལ་གྲུ་སོ་སོ་ནས་ཆོས་ལུགས་དང་མི་རིགས་འདྲ་མིན་གྱི་རྗེས་འདེད་བྱེད་མཁན་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་མ་ཟིན་ཙམ་ཡོད། ཊུའི་ཊར་བརྒྱུད་དེ་རྒྱལ་བ་རིན་པོ་ཆེ་ཡིས་ཆེས་སྤྱིར་བཏང་གི་མི་རྣམས་ཀྱི་འཚོ་བའི་ཁྲོད་ཀྱི་དཀའ་ངལ་ལ་གདོང་ལེན་བྱེད་སྟངས་དང་། ཡང་ཁོང་གི་མཛད་འཕྲིན་སོགས་སྐད་ཅིག་སྐད་ཅིག་ལ་གནས་ཚུལ་སྤེལ་གྱི་འདུག། སྤྱིར་ཊུའི་ཊར་དྲ་རྒྱའི་བརྒྱུད་ལམ་འདི་རྒྱལ་སྤྱིའི་ནང་དུ་བེད་སྤྱོད་གཏོང་མཁན་མང་པོ་དང་རྒྱུག་ཆེན་པོ་ཅིག་ཡོད་པ་གང་ཅིག་ལ། བོད་ནང་གི་བོད་མི་ཚོ་ཊུའི་ཊར་སྒང་ལ་མཉམ་ཞུགས་བྱ་ཐུབ་ཀྱི་མེད་དེ། རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་དམ་དྲག་བྱེད་ཀྱིན་པའི་རྐྱེན་གྱིས། ཊུའི་ཊར་གཙོས་པའི་དྲ་རྒྱ་མང་པོ་ཅིག་རྒྱ་ནག་ནང་ཁ་ཕྱེ་ཐུབ་ཀྱི་མེད། ཡིན་ན་ཡང་རྒྱ་ནག་ནང་དུ་ཝེ་པོ་ཅེས་པའི་ཊུའི་ཊར་དང་འདྲ་བོ་ཡོད་པའི་དྲ་ཚིགས་ཤིག་ཡོད་ལ། ཝེ་པོ་བརྒྱུད་ལམ་སྟེང་དུ་བོད་མི་མང་པོ་ཅིག་མཉམ་ཞུགས་བྱས་པའི་ཁ་གྲངས་ཇེ་མང་ལ་འགྲོ་གི་ཡོད་པ་དང་མཉམ་དུ། ལྟ་ཚུལ་སྤེལ་བ་དང་བགྲོ་གླེང་བྱེད་པ་ལ་སོགས་ད་ལྟ་ཝེ་པོ་སྒང་དུ་འཁྲུག་ཆ་དོད་པོ་ཅིག་ཆགས་འདུག་ཝེ་པོ་གི་སྟེང་དུ་མཉམ་ཞུགས་བྱེད་མཁན་གྱི་བོད་མིའི་ཁྲོད་དུ་བོད་ཀྱི་ས་ཁུལ་ཁག་དང་ཡང་རྒྱ་ནག་ནང་གནས་སྡོད་བྱེད་པའི་བོད་མི། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་ཚོ་སོགས་བོད་མིའི་སྤྱི་ཚོགས་ཤིག་སྟེ། རྒྱ་ཡིག་དང་དབྱིན་ཡིག་བོད་ཡིག་བཅས་སྐད་ཡིག་གསུམ་གྱི་ནང་དུ་བོད་ཀྱི་ནང་ཆོས་དང་གོམས་གཤིས། འཚོ་བ་ལ་སོགས་པའི་ཐད་ལ་གནས་ཚུལ་དང་བསམ་ཚུལ་སྤེལ་བའི་བོད་ཀྱི་སྤྱི་ཚོགས་ཆེན་པོ་ཅིག་གྲུབ་འདུག་སྤྱི་ལོ་2008་ཀྱི་ལོ་ལ་བོད་ནང་དུ་ད་ཞི་རྒོལ་ཆེན་མོ་བྱུང་སྐབས་དེ་ལ་བོད་མདོ་སྨད་རྔ་བ་གི་ཕྱོགས་ཀྱི་བོད་མི་གཞོན་སྐྱེས་སྐོར་ཅིག་གིས། རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉི་མ་དེ་ལ་ལྷག་དཀར་ཅེས་པའི་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་ཅིག་སྤེལ་འགོ་བཙུགས་ཡོད་ལ། ད་བོད་མི་ཚོས་གཟའ་ལྷག་པའི་ཉིན་ལ་བོད་དང་འབྲེལ་བ་ཡོད་པའི་ལས་ཀ་གང་རུང་ཅིག་བྱ་བའི་དམ་བཅའ་འཇོག་པའི་སྲོལ་ཞིག་བཙུགས་ཏེ། ད་མི་སྒེར་སོ་སོ་གི་འཚོ་བ་གི་ནང་དུ་རིག་གཞུང་སྲུང་སྐྱོབ་ལ་བོད་མིའི་གོམས་གཤིས་འཇགས་ཐབས་བྱེད་པའི་ལས་འགུལ་ཅིག་གསར་གཏོད་བྱས་ཡོད། ད་དེང་སྐབས་ཕྱིའི་རྒྱལ་ཁབ་ཁག་ནས་ལྷག་དཀར་ཉིན་ཐོ་ཟེར་བའི་དྲ་ལམ་ལས་འགུལ་ཞིག་འགོ་བཙུགས་ནས། དྲ་ཚིགས་འདིའི་ནང་དུ་ཡིན་ན་ད་གཟའ་ལྷག་པའི་ཉིན་ལ་མི་སྒེར་སོ་སོ་ནས་བོད་མི་གཅིག་ཡིན་པའི་རྣམ་པ་ཇི་ལྟར་སྟོན་མིན་དང་། ད་ག་ནང་བཞིན་གྱི་ཡ་དྲ་ཐོག་ནས་བོད་ཡིག་ཐོག་གླེང་མོལ་བྱེད་པ། ད་བོད་ཀྱི་ལོ་རྒྱུས་དང་གྱོན་ཆས། ད་ག་ནང་བཞིན་གྱི་ཁ་ཟས་ལ་སོགས་པ་མི་གཞན་པ་ལ་འགྲེལ་བཤད་རྒྱག་པ་སོགས་པའི། མདོར་ན་ད་ལྷག་དཀར་གྱི་ཉིན་ལ་བོད་དང་འབྲེལ་བ་ཡོད་པའི་ལས་ཀ་ག་རེ་བྱས་པ་དེ་ཉིན་ཐོ་འགོད་ས་གི་དྲ་ཚིགས་ཅིག་རེད་འདུག་དྲ་ཚིགས་འདི་འཛིན་མཁན་གྱི་གྲས་སུ་བསྟན་འཛིན་ཟླ་བ་ལགས་ཡོད་པ་དང་། ངས་བསྟན་འཛིན་ཟླ་བ་ལགས་དང་མཉམ་དུ་ལྷག་དཀར་ཉིན་ཐོ་ཅེས་པའི་དྲ་ཚིགས་འདིའི་སྐོར་ལ་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། ང་ཚོ་ལྷག་དཀར་ཌའི་རིས་ལབ་ན་ད་དྲ་རྒྱའི་བརྒྱུད་ལམ་བརྒྱུད་བྱས་ང་རང་ཚོ་ད་ལས་ཀ་གནང་ཡས་དེ་དང་པོ་བྱུང་ཡས་དེ་ད་ང་རང་ཚོ་གྲོགས་མོ་ཁ་ཤས་ཤིག་མཉམ་དུ་བགྲོ་གླེང་བྱུང་བྱས། ཨ་ནི་བོད་ནང་ལ་ལྷག་དཀར་འགྲོ་སྟངས་དེ་ཚོའི་སྐོར་ལ་སྐད་ཆ་བྱུང་དུས། ང་རང་ཚོ་གིས་གཅིག་བྱེད་དགོས་འདུག་ཟེར་ནས་སྐད་ཆ་བྱུང་རེད། ཨ་ནི་བོད་ནང་ལ་དེ་ལྷག་དཀར་འགྲོ་རྒྱུ་དེ་གཙོ་བོ་རིག་གཞུང་བརྒྱུད་བྱས་འགྲོ་གི་རེད། ཨ་ནི་ཕྱི་ལོགས་ལ་དེ་འདྲ་ལྟ་དུས་མང་ཆེ་འགྲོ་ཆབ་སྲིད་རང་། ཨ་ནི་ང་རང་ཚོ་དེ་དྲ་རྒྱའི་བརྒྱུད་ལམ་དེ་གཙོ་བོ་དེ་ད་དེ་ཡིན། སོ་སོ་བོད་པ་ལབ་ན་ག་འདྲས་ཅིག་ཡིན་པ་བྱས། སོ་སོའི་བོད་པའི་ལོ་རྒྱུས་བྱས། བོད་པའི་ཁ་ལག་ལབ་ན་ག་འདྲས་ཡིན་མིན། བོད་པའི་དུག་ལོག་ལབ་ན་ག་འདྲས་ཡིན་མིན། དེ་འདྲའི་སྐོར་ལ་སྐད་ཆ་བྱས། ཨ་ནི་ང་རང་ཚོ་གི་དམིགས་ཡུལ་ད་དེ་ཡིན། བོད་ནང་ལོགས་ལ་བོད་མི་ཚོ་གཙོ་བོ་གཅིག་དྲ་རྒྱ་བརྒྱུད་ནས་ལྷག་དཀར་སྐོར་ལ་སྐད་ཆ་མང་པོ་བྱུང་གི་འདུག་ཁོ་རང་ཚོ་དྲ་རྒྱ་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་གི་འདུག་ཨ་ནི་ཁོ་རང་ཚོ་དེ་འདྲས་ཡོད་དུས། ང་རང་ཚོ་གིས་འདི་བསམ་སོང་། བོད་ནང་ལ་མི་མང་དེ་ཚོ་ཕྱི་ལོགས་བོད་པ་དེ་ཚོ་ག་རེ་གནང་གི་ཡོད་མེད་བྱས། ལྷག་དཀར་བརྒྱུད་བྱས་རིག་གཞུང་སྐོར་ལ་ག་རེ་གནང་གི་ཡོད་མེད་བྱས། སོ་སོའི་བསམ་ཚུལ་ག་རེ་ཡོད་མེད། ཨ་ནི་དེ་འདྲས་ཅིག་ཡོད་ན། ཨ་ནི་བོད་ནང་ལ་མི་མང་དེ་ཚོ་ད་སྐད་ཆ་ཏག་ཏག་ཁ་ཐུག་བཤད་ཀྱི་མེད་ནའི་གི་ང་རང་ཚོ་གཅིག་གིས་གཅིག་ག་རེ་བསམ་གྱི་ཡོད་མེད་དེའི་སྐོར་ལ་ད་སྒེའུ་ཁུང་ཅིག་ཕྱེ་བ་ནང་བཞིན་རེད་བ། ལྷག་དཀར་ཉིན་ཐོ་ཅེས་པའི་དྲ་ཚིགས་འདིའི་ནང་དུ་ལྷག་དཀར་ཉིན་མོ་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་མི་ཚོ་ཡིན་ན་ཡང་ལས་ཀ་ལ་འགྲོ་སྐབས་བོད་ལྭ་གྱོན་ནས་སོང་བའི་གནས་ཚུལ་སྤེལ་བ་དང་། ཡང་ཕྱི་རྒྱལ་ཡིན་རུང་གཟའ་ལྷག་པའི་ཉིན་ལ་བོད་ཀྱི་ཐུག་པ་བསྐོལ་བ་ཡིན་པའི་གནས་ཚུལ་སྤེལ་བ། དེ་བཞིན་ལྷག་དཀར་གྱི་ཉིན་ལ་བོད་ཡིག་ཡག་པོ་མེད་ཀྱང་དྲ་ཐོག་ཏུ་བོད་ཡིག་གི་ཐོག་ནས་ཕན་ཚུན་སྐད་ཆ་བཤད་པ་སོགས་ཀྱི་གནས་ཚུལ་སྤེལ་འདུག་ཡང་བསྟན་འཛིན་ཟླ་བ་ལགས་ཀྱིས་ལྷག་དཀར་ལས་འགུལ་འདི་དྲ་རྒྱའི་བརྒྱུད་ལམ་ལ་འཁྱེར་ཡོང་དགོས་པའི་སྐོར་ལ་འདི་འདྲ་ཞིག་གསུང་གི་འདུག་ཨ་ནི་གཙོ་བོ་ཤུགས་ཆེན་པོ་ཆབ་སྲིད་གཅིག་པུ་ཅིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གཙོ་བོ་ད་དེ་ཡིན། ལྷག་དཀར་ལབ་ན་ཆབ་སྲིད་གཅིག་པུ་ཅིག་མ་རེད། སོ་སོ་རིག་གཞུང་སྐོར་ལ་གི་རེད། སོ་སོ་བོད་པ་ལབ་ན་སོ་སོ་ག་རེ་བསམ་ཚུལ་ཡོད་མེད་བྱས། ཨ་ནི་དེ་འདྲས་ལ་རྒྱབ་སྐྱོར་བྱེད་ཆེད་ཤུགས་རྒྱབ་ཀྱི་ཡོད། ཨ་ནི་ལྷག་དཀར་གྱི་བགྲོ་གླེང་བྱུང་ནས་གི་ཆབ་སྲིད་ཀྱི་ཕྱི་ལོགས་ལ་འགྲོ་ཐུབ་པ་བྱས། ཨ་ནི་ཆབ་སྲིད་སྐོར་ལ་གི་བཤད་ནས་འགྲིག་གི་རེད། ཨ་ནི་ང་ཚོ་གི་དམིགས་ཡུལ་གཞན་པ་དེ་ད་དེ་ཡིན། ཕྱི་ལོགས་མི་མང་ད་དབྱིན་ཇི་ཡིན་ནའི་རེད། བོད་པ་མིན་པ་མི་མང་དེ་ཚོ་ལྷག་དཀར་ལབ་ནས་ལྷག་དཀར་ལབ་ནས་འགྲོ་གི་རེད་ལབ་ནས་ད་དེ་སྐད་ཆ་དེ་ཁོ་རང་ཚོ་ཧ་གོ་གི་རེད། ཡིན་ནའི་ལྷག་དཀར་ལབ་ནས་ག་འདྲས་ཅིག་ཡིན་མིན་བྱས། འདི་བསམ་ཚུལ་ཡོད་དུས་ཨ་ནི་ང་རང་ཚོ་གི་དྲ་རྒྱའི་བརྒྱུད་ལམ་དེ་ད་དེ་སྐད་ཆ་དེ་ལྷག་དཀར་ལབ་ན་ག་ནས་ཡིན་མིན་དེ་ཏིས་གསལ་རུ་བཟོ་ཡས་ཀྱི་ད་དམིགས་ཡུལ་ཡོད། བསྟན་འཛིན་ཟླ་བ་ལགས་ནི་ད་ལྟ་ཨ་མེ་རི་ཀའི་ནང་གི་མིའི་རིགས་རིག་པའི་ཆེད་ལས་སློབ་ཆེན་སློབ་མ་ཅིག་ཡིན་ལ། བསྟན་འཛིན་ཟླ་བ་ལགས་ཀྱིས་བརྗོད་ན། ལྷག་དཀར་ནི་བོད་མི་སྒེར་སོ་སོ་གི་འཚོ་བའི་ནང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་པར་གོམས་གཤིས་འཇགས་ཐུབ་པའི་ཐབས་ལམ་ཡག་ཤོས་ཅིག་ཡིན་པར་གསུངས་བྱུང་། དེ་རིང་གི་ལས་རིམ་ཡོངས་སུ་མཇུག་བསྡོམས་མ་བྱས་པའི་སྔོན་འདིར་ཡང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་གཞས་གཅིག་ལ་མཉམ་དུ་ལྟ། ཉི་མ་དེ་རིང་ཕ་ཡུལ་དུང་བྲག་ག་ཉི་ཚེ་སྟོང་པོ་ལམ་ལ་ཤར་བྱུང་། གངས་རིའི་འདབས་ཀྱི་སྦྲ་གུར་ ནི། དྲིན་ཆེན་ཨ་མའི་ཁྱེད་མ་གནང་ཤོག་ཉི་མ་དེ་ཕ་ཡུལ་དང་བྲལ་ག་མཛེས་པའི་བུ་མོ་ཁྱེད་རང་དྲན་ཤོག་རྩྭ་ཐང་ལུང་བུ་ད་ཅི་གཏོང་ཤོག་ཁྱོད་ཀྱི་རྫས་ལ་ཉན་ཡང་ཉན་ཤོག་ང་ཡང་ཕུགས་འདུན་གང་ན་ཡོད། ང་ཡི་འགྲོ་ལམ་གང་དུ་ཡོད། ང་ཡི་བསམ་པ་ཐག་རིང་ལྗོངས་ལ་ཡོད། ང་ལ་དཀར་མཚོ་འདྲ་བའི་རེ་སྨོན་ཡོད། གོང་ནས་ང་ཚོས་གསན་པའི་གཞས་དེ་ནི་ཀུན་དགའ་ལགས་ཀྱིས་ཉེ་ཆར་གསར་དུ་འགྲེམས་སྤེལ་བྱས་པའི་གཞས་ཀྱི་འོད་སྡེར་གསར་བའི་ནང་གི་ལམ་སྣང་གི་དྲན་གླུ་ཅེས་པ་དེ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་དྲན་པ་བརྗེད་མི་ཉན་པ་ཅིག་ལ་ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་རོགས་གནང་། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གཞིས་བྱེས་བོད་མི་གཙོས་བྱས་པའི་བོད་མི་དང་འབྲེལ་ཆགས་སྐྱེ་འགྲོ་ཡོངས་ལ་བསྩལ་བའི་བཀའ་ཡིག་གི་ཐད་ནས། བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་དང་། ཡང་ཉེ་ཆར་མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དམ་དྲག་ལ་ངོ་རྒོལ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་གྱི་སྨད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྟེན་གཞི་བྱས་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དེ་ཡང་ཕྱི་ལོ་2011གི་ཟླ་བ་9པ་གི་ཚེས་22ནས་24གི་ཉིན་བར་དུ་ད་ཉི་མ་གསུམ་གི་རིང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་བླ་སྤྲུལ་སྐུ་ཚབ་བཅས་པ་འདུས་པའི་ཆོས་ཚོགས་ཐེངས་11པ་བཞུགས་སྒར་རྡ་རམ་ས་ལ་རུ་བསྐྱངས་པའི་ཉིན་མཐའ་མ་དེ་ལ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནས་གཞིས་བྱེས་བོད་མིས་མཚོན་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སེར་སྐྱ་ཀུན་དང་བོད་དང་བོད་མིར་འབྲེལ་ཆགས་ཀྱི་སྐྱེ་འགྲོ་ཡོངས་ལ་བསྩལ་བའི་གལ་ཆེའི་བཀའ་ཡིག་ཅིག་བསྒྲགས་སྤེལ་གནང་ཡོད། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ལ་གལ་ཆེའི་བཀའ་ཡིག་དེ་གནང་དགོས་པའི་རྒྱུ་མཚན་ག་རེ་ཡིན་པའི་ཐད་ནས་བཀའ་འདྲི་ཞུས་པའི་སྐབས་སུ་ཟམ་གདོང་རིན་པོ་ཆེ་ཡིས་འདི་ལྟར་གསུངས་ཡོད། ཡ་དེ་ད་འདས་པའི་དུས་ཚོད་མང་པོ་ཅིག་གི་ནང་ལ་ཡ་བོད་ཀྱི་ནང་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་སྐོར་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་ཚོས་ཐེ་ཇུས་དང་གང་བྱུང་མང་བྱུང་གི་ཐག་གཅོད་མང་པོ་བྱས་པ་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་སྐོར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོས་ངོས་འཛིན་གནང་པའི་ཡང་སྲིད་ལ་ཡ་ཆ་མ་བཞག་པ་བྱས་ནས་བསྐྱར་དུ་ཡང་བསྐྱར་རྒྱལ་མཚན་ནོར་བུ་ཁོ་རང་ཚོའི་རྒྱུད་ཚིག་ལ་ཡ་གསེར་བུམ་དཀྲུག་འདོན་བྱས་པ་ཡིན་ལབ་བྱས་འདུག་བྱས་ནས་གང་ལྟར་ཁོ་རང་ཚོའི་མངོན་འདོད་སྒྲུབ་ཡག་གི་ཐབས་ཤེས་བྱས་ཡོད་རེད། དེ་ནང་བཞིན་མ་འོངས་པ་ལ་ཡང་བླ་སྤྲུལ་སྤྱི་ཡོངས་ཙམ་མ་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་དུས་ཚོད་ཤར་བ་ཡིན་ནའི་དེ་ལ་ཡ་དེ་འདྲ་བྱེད་ཡག་གི་འཆར་གཞི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ལྷག་པར་དུ་2007གི་ལོ་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་རྩ་འཛིན་ཡིག་ཆ་ཟེར་ཡ་རེད་པོ། ཡིག་ཆ་ཨང་ལྔ་པ་ཟེར་ཡ་དེ་འདྲ་ཡང་འདོན་སྤེལ་བྱས་ནས་མ་འོངས་པ་ལ་དེ་ལག་བསྟར་བྱེད་དགོས་ཡོད་པ་དེ་བཤད་ཡོད་རེད། དེ་འདྲ་ཡིན་ཙང་བཙན་བྱོལ་ལ་ཡོད་པའི་བླ་ཆེན་རྣམ་པ་ཚོ་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་མ་འོངས་པ་ལ་ཡང་སྲིད་ངོས་འཛིན་གནང་ཕྱོགས་དེ་གསལ་པོ་ཅིག་བཟོ་གནང་དགོས་ཀྱི་འདུག་ཟེར་ནས་སྙན་སེང་སྔ་རྗེས་ཞུས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་དགོས་པ་རྒྱུ་མཚན་ཆེན་པོ་གཟིགས། ཨ་ནི་ལྷག་པར་དུ་བར་ལམ་གཅིག་ནས་རྒྱ་ནག་གིས་བརྒྱུད་སྐུལ་བྱེད་ཀྱི་ཡོད་པ་ཡིན་ནའི་རེད། སོ་སོས་དྲན་གྱི་ཡོད་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་བརྒྱུད་ལམ་དེ་ཚོའི་ནང་ལོགས་ལ་བཀའ་འདྲི་ཞུ་མཁན་ཡང་ཡང་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཚོ་ཚང་མ་ལོགས་ལ་ཡ་གནས་ཚུལ་ཞིབ་ཚགས་པོ་ཅིག་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཡག་གི་དུས་ཚོད་ཅིག་གི་སླེབས་པ་ཡིན་ན། དེའི་སྐབས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་ཚོས་མཚོན་པའི་ཆབ་སྲིད་ཀྱི་དབང་སྒྱུར་གྱི་ཐོག་ནས་སྐུའི་ཡང་སྲིད་ངོས་འཛིན་ལ་བར་ཆད་མི་ཡོང་ཡག་གི་ཆེད་དུ་ལམ་སྟོན་གསལ་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་གཟིགས་བྱས་ད་རེས་སྐྱབས་མགོན་རིན་པོ་ཆེ་འདུག་སེ་གནང་བ་རེད། དེ་གནང་བ་དེ་བཀའ་ཡིག་ཁོ་རང་ནང་ལ་གཟིགས་པ་ཡིན་ན་ངོ་སྤྲོད་ཀྱི་ནང་ལོགས་ལ་ཡ་ད་རེས་འདི་གནང་དགོས་ཡ་དགོས་པ་རྒྱུ་མཚན་གྱི་ཆེད་གསལ་པོ་བྱས་བཀོད་གནང་ཡོད་རེད། ཡང་གལ་ཆེ་བའི་བཀའ་ཡིག་དེ་གི་ནང་དུ་གོང་ས་མཆོག་གི་ཡང་སྲིད་ཕེབས་ཕྱོགས་ཙམ་མིན་པར་སྐྱེ་བ་ལེན་ཚུལ་དང་སྤྲུལ་སྐུའི་མཚན་དོན། ཡང་སྲིད་ངོས་འཛིན། བོད་དུ་ཡང་སྲིད་ངོས་འཛིན་གྱི་ལམ་སྲོལ། མ་འདས་སྤྲུལ་སྐུ། གསེར་བུམ་དཀྲུག་འདོན་སོགས་གནད་དོན་མང་པོ་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་ལྟར་གནང་བའི་དགོངས་བཞེད་གང་ཡིན་ཞེས་དྲིས་པའི་ལན་དུ་ཟམ་གདོང་རིན་པོ་ཆེས་འདི་ལྟར་གསུངས་ཡོད། དེ་ཚོ་གནང་དགོས་ཡ་དེ་སྤྱི་བཏང་ནས་རྒྱལ་སྤྱིའི་ནང་ལ་ཡང་སྲིད་ངོས་འཛིན་ཟེར་ཡ་སྐོར་ལ་ཡ་གནས་ཚུལ་གསལ་པོ་མ་ཤེས་མཁན་མང་པོ་ཡོད་བསྡད་པ་ཅིག་རེད། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆོས་ལ་ངོས་ལེན་དང་དད་པ་མེད་མཁན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ཡང་སྲིད་ཀྱི་རྣམ་གཞག་ཁས་མི་ལེན་མཁན་དེ་འདྲས་ཅིག་གིས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེས་མཚོན་པའི་བོད་ཀྱི་བླ་ཆེན་ཁག་གི་ཡང་སྲིད་ངོས་འཛིན་ལ་ཡ་ཁྲིམས་ཀྱི་ཐོག་ནས་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ཡ་དེ་ནང་འགལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ཕྱོགས་གཅིག་ནས་འཇིག་རྟེན་ཁྱོན་ཡོངས་ལ་ཡ་མི་དེ་ཚོས་རྒྱ་མིའི་ཆོས་མེད་རིང་ལུགས་ཀྱི་སྲིད་གཞུང་གཅིག་གིས་ཡང་སྲིད་ཀྱི་ཐོག་ལ་ག་འདྲས་ཇུས་གཏོགས་བྱེད་ཀྱི་ཡོད་མེད་དེ་གསལ་པོ་ཅིག་ཧ་གོ་ཡ་ལ་ཡ། སྤྱི་བཏང་ཡང་སྲིད་ཟེར་ཡ་དེ་ག་འདྲ་ཅིག་ལབ་ཀྱི་ཡོད་མེད། ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ལམ་སྲོལ་འདྲ་མི་འདྲ་ག་རེ་ཡོད་མེད། དེ་རྗེས་གང་ག་གསལ་པོ་ཅིག་གི་གསལ་བཤད་མ་གནང་བ་ཡིན་ན། ཡག་པོ་བྱས་མགོ་མི་ཚོས་ཡག་གི་གནས་བབ་ཡོད་པ་ཡིན་ཙང་། རྒྱལ་སྤྱི་སྤྱི་ཡོངས་ལ་ཡ་བོད་ཀྱི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ལམ་སྲོལ་ག་རེ་རེད། དེའི་ཆོས་ལུགས་ཀྱི་རྒྱབ་ལྗོངས་ག་རེ་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དེ་ལ་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ཡ་དེ་འབྲེལ་བ་མེད་པ་ག་འདྲས་ཆགས་ཀྱི་ཡོད་རེད་ཅེས་དེ་གསལ་པོ་བྱས་ནས་རྟོགས་ཐུབ་ཡག་གི་ཆེད་དུ་ཞིབ་ཚགས་པོ་བྱས་ནས་བཀའ་གནང་བ་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཡང་སྲིད་ངོས་འཛིན་བྱེད་སྟངས་དེ་སྐུ་གོང་མ་སུ་ཇཱའི་འཚོ་བཞེས་ཀྱི་སྐབས་ལ་ཡ་ཡང་སྲིད་ངོས་འཛིན་གནང་ཡག་གི་ལམ་སྲོལ་ཡོད་རེད། སྐུ་གོང་མ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡ་ཡང་སྲིད་ངོས་འཛིན་གནང་ཡག་གི་ལམ་སྲོལ་ཡོད་རེད། དེ་ལམ་སྲོལ་སྣ་ཚོགས་ཅིག་ཡོད་པ་དེ། རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་ཡག་གི་གོ་སྐབས་ཅིག་ཤར་བ་ཡིན་ན། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་ངོས་འཛིན་གནང་ཡག་གོ་སྐབས་ཅིག་ཤར་བ་ཡིན་ན། དེའི་སྐབས་ལ་ཡང་ང་ཚོའི་གདམ་ཁ་མང་པོ་ཡོད་པ་དེ་ག་ནས་བདམས་བདམས་ཡིན་པ་རབ་ཅེས་གང་གས་མཁྱེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་དེ་ཚོའི་གནས་ཚུལ་གསལ་རྟོགས་ཡོང་ཡག་གི་ཆེད་དུ་དེ་ཞིབ་ཚགས་པོ་བྱས་ནས་བཀའ་གནང་བ་རེད་བསམ་གྱི་འདུག་ཡང་གསེར་བུམ་དཀྲུག་འདོན་གྱི་ཐད་ནས་གལ་ཆེ་བའི་བཀའ་ཡིག་དེ་གི་ནང་དུ་རྒྱལ་བ་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་ངོས་འཛིན་བྱེད་པའི་སྐབས་སུ་གལ་ཆེན་པོ་ཞིག་ཆགས་མེད་ཅེས་གསལ་པོར་བརྗོད་ཡོད། ཡིག་ཆ་དེ་གསལ་བསྒྲགས་གནང་ཟིན་པའི་རྗེས་སུ་རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཡིས། ཏཱ་ལའི་བླ་མའི་སྐྱེ་སྤྲུལ་ཚང་མ་རྒྱ་ནག་དབུས་གཞུང་གིས་ངོས་འཛིན་བརྒྱུད་གཏན་འཁེལ་བྱས་པ་ཡིན་ཞེས་བཤད་ཡོད། དེ་ལ་གསལ་བཤད་ཅིག་གནང་རོགས་ཅེས་འབོད་སྐུལ་བྱས་པའི་ལན་དུ་ཟམ་གདོང་རིན་པོ་ཆེ་ཡིས་འདི་ལྟར་གསུངས་ཡོད། ཁོང་ཚོས་ངོ་ཚ་རྒྱུ་མེད་པའི་སྐྱག་རྫུན་བཤད་བསྡད་པ་རེད་པ། གསེར་བུམ་དཀྲུག་འདོན་ཟེར་ཡ་དེ། སྔས་མ་མན་ཇུ་གོང་མའི་སྐབས་ལ་ཡ་1793་94་དེ་བ་ལ་ཨ་ནི་བོད་ལ་ཡ་འཛིན་སྐྱོང་གཞུང་གི་འཛིན་སྐྱོང་ཚགས་ཚུད་ཡོང་ཡག་གི་ཆེད་དུ་ཁོང་ཚོས་གྲོས་འདེབས་མང་པོ་ཅིག་གི་ཞུས་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་ནང་ལ་གསལ་པོ་ཅིག་བཀོད་ཡོད་རེད། དེའི་སྐབས་ལ་ཡ་མ་འོངས་པ་ལ་ཡ་རྒྱལ་བ་ཡབ་སྲས་ཀྱིས་མཚོན་པའི་བོད་ཀྱི་བླ་ཆེན་བྱས་ཏེ་གསེར་བུམ་དཀྲུགས་ན་ཡག་པོ་ཡོད་རེད་ཟེར་ཡ་ཅིག་ལབ་པ་ཡིན་ཙང་། དེའི་རྗེས་ནས་གསེར་བུམ་དཀྲུག་ཡག་གི་ལམ་སྲོལ་ཅིག་ཆགས་པ་རེད། ཡིན་ནའི་དངོས་སུ་གསེར་བུམ་དཀྲུགས་ནས་ངོས་འཛིན་ཞུས་པ་དེ། རྒྱལ་བ་སྐུ་ཕྲེང་14་གི་ནང་ལོགས་ལ་ཡ། 10་པ་དང་12་པ་གཉིས་མ་གཏོགས་བྱུང་ཡོད་མ་རེད། གསེར་བུམ་དཀྲུག་འདོན་གྱི་ལམ་སྲོལ་བྱུང་པའི་རྗེས་ལ་ཡང་། གསེར་བུམ་དཀྲུག་མ་དགོས་པ་བྱས་ནས་ངོས་འཛིན་གནང་པ་མང་པོ་བྱུང་བ་རེད། ད་དེ་མན་ཇུ་སྐབས་ཀྱི་གནས་སྟངས་ཅིག་རེད། མན་ཇུ་གོང་མ་བྱས་ཏེ་ཆོས་ལ་དད་པ་ཡོད་པ་ཙམ་དུ་མ་ཟད་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་གཙང་མ་དེ་འདྲ་རེད། དེ་འདྲ་ཡིན་ཙང་ཁོང་ཚོའི་ངོས་ནས་གསེར་བུམ་དཀྲུག་ཡག་གི་ལམ་སྲོལ་དེ་ང་ཚོ་བོད་པའི་ཟན་རིལ་སྒྲིལ་བ་དང་འགྲོ་སྟངས་དང་གཅིག་པ་གཅིག་པ་ར་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་མན་ཇུ་རྒྱལ་རབས་མཇུག་བསྡོམས་པའི་རྗེས་ལ་ཨ་ནི་གསེར་བུམ་དཀྲུག་ཡག་གི་སྐད་ཆ་ཁོ་རང་ལྷག་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་མན་ཇུའི་གནོན་ཤུགས་ཕྲན་བུ་ཡོད་པའི་སྐབས་རེད་དེ། སྐུ་ཕྲེང་13་པ་ཡང་གསེར་བུམ་དཀྲུག་མ་དགོས་པ་བྱས་ནས་ཡང་སྲིད་ངོས་འཛིན་གནང་བ་རེད། སྐུ་ཕྲེང་14་པ་ངོས་འཛིན་ཞུས་པའི་སྐབས་ལ་ཡང་གསེར་བུམ་དཀྲུག་ཡག་གི་ལམ་སྲོལ་མེད་པ་ཆགས་ཚར་བའི་གནས་སྐབས་ཅིག་གི་ཐོག་ནས་འདུག་སེ་གནང་བ་རེད། བྱས་ཙང་མ་འོངས་པ་ལ་ཡང་གསེར་བུམ་དཀྲུག་དགོས་རེད་ཟེར་ཡ་དེ་ཁོ་རང་ཚོས་གཞི་རྩ་ཁྱོན་ནས་མེད་པའི་གནས་ཚུལ་ཅིག་བཤད་ཀྱི་ཡོད་རེད་མ་གཏོགས། དེའི་རྒྱབ་ལོགས་ལ་ཡ་བྱུང་རབས་ཀྱི་རྒྱབ་ལྗོངས་ཡོད་མ་རེད། དེ་མ་ཡིན་པའི་ཆོས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། ཆབ་སྲིད་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། སུས་བལྟས་པ་ཡིན་ནའི་དེ་དོན་དག་རྩ་བ་ཉིད་ནས་མེད་པ་ཅིག་ད་གལ་སྲིད་མན་ཇུ་སྐབས་ནས་གསེར་བུམ་དཀྲུག་ཡག་གི་ལམ་སྲོལ་ཅིག་ཆགས་ཡོད་པ་དེ་མུ་མཐུད་ནས་ཉར་དགོས་ཀྱི་ཡོད་པ་དེ་ཁོ་རང་ཚོས་བཤད་ཀྱི་ཡོད་པ་ཡིན་ན། མན་ཇུ་སྐབས་ནས་མཆོད་ཡོན་གྱི་འབྲེལ་བ་ཡོད་པའི་སྐབས་ལ་ཡ་ བོད་དེ་རང་བཙན་གཙང་མའི་ངོ་བོ་རུ་གནས་ཡོད་རེད། ཨ་ནི་དེའི་སྲོལ་རྒྱུན་དེ་ཁོ་ཚོས་མཇུག་སྐྱོང་བྱེད་དགོས་ཀྱི་རེད། རྒྱ་ནག་གི་སྲིད་དབང་འཛིན་མཁན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་མཆོད་ཡོན་གྱི་འབྲེལ་བ་ཡོད་པ་ཞིག་རེད། དེའི་མཉམ་དེ་ཚོ་ཡང་རྒྱུན་འཛིན་བྱེད་དགོས་པ་ཅིག་ཡིན་པ་ཡིན་ན། ད་སྲོལ་རྒྱུན་འཛིན་དགོས་རེད་ཟེར་ཡ་དེ་ལ་ག་རེ་ཟེར་དགོས་རེད། ད་གོ་རྒྱུ་ཡོད་པ་རབ་ཅིག་ད་རྒྱུ་མཚན་ཡོད་པ་ཆགས་ཀྱི་རེད་བ། དེ་མ་ཡིན་པའི་གནས་ཚུལ་གཞན་པ་100%ཐམ་པ་ཆ་ཚང་མགོ་གཞུག་སློག་ཚར་བའི་རྗེས་ལ་ཡ། ཡང་སྲིད་ངོས་འཛིན་བྱེད་སྟངས་རྐྱང་རྐྱང་དེ་མན་ཇུས་བཞག་པའི་སྲོལ་རྒྱུན་དེ་མུ་མཐུད་ནས་འགྲོ་དགོས་རེད་ཟེར་ཡ་དེ། ད་དེ་ལས་ལྷག་པའི་རྒྱུ་མཚན་མེད་པ་དང་། དེ་ལས་ལྷག་པའི་སྐྱག་རྫུན་ཆེ་བ་ཅིག་བཤད་ཡ་རྩ་ཉིད་ནས་མེད་པ་རེད། དེ་འདྲ་ཡིན་ཙང་དེ་ལ་ཡ་ང་ཚོས་ཨམ་ཅོག་ཟས་དགོས་ཡ་ཁོ་རང་སྐད་ཡོད་མ་རེད་བསམ་གྱི་འདུག། བསྒྲགས་གཏམ་གྱི་ཡིག་ཆ་དེ་གི་ནང་དུ་ཡང་ཆོས་ཚོགས་ཐེངས་11པའི་ཚོགས་མགོན་དུ་དབུ་བཞུགས་མཛད་དེ་བཀའ་སློབ་གནང་བའི་གནས་སྐབས། ད་གོང་ས་མཆོག་གིས་ངེད་ཀྱི་ཡང་སྲིད་དེ་ངེད་ཀྱིས་ཐག་གཅོད་ཀྱི་རེད། གཞན་སུ་གཅིག་ལ་ཡང་ཐག་གཅོད་ཀྱི་དབང་ཆ་མེད་ཅེས་གསལ་བོར་གསུངས་ཡོད། ཡང་དེ་བཞིན་དུ་ད་རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དང་ཤིན་ཧྭ་གསར་སྤེལ་ལས་ཁང་གིས་ཏཱ་ལའི་བླ་མའི་ཡང་སྲིད་གཏན་འཁེལ་བྱ་རྒྱུ་དེ་རྒྱ་ནག་གཞུང་མ་གཏོགས་ཏཱ་ལའི་བླ་མ་རང་ཉིད་ཀྱིས་ཐག་གཅོད་བྱ་རྒྱུ་དེ་ལོ་རྒྱུས་དང་ཆོས་ལུགས་ཀྱི་སྲོལ་རྒྱུན་གང་ནས་ཀྱང་འགལ་བ་རེད་ཅེས་བཤད་འདུག། ད་དེ་གི་སྐོར་ནས་ཡང་ང་རང་ཚོའི་ཟམ་གདོང་རིན་པོ་ཆེ་ལ་གསལ་བཤད་ཅིག་གནང་རོགས་ཅེས་འབོད་སྐུལ་ཞུས་པ་ཡིན། ད་གིན་ངས་གོང་དུ་ཞུས་ཟིན་པ་དང་གཅིག་པ་རེད། རྒྱ་ནག་གི་ཡང་སྲིད་ངོས་འཛིན་ག་འདྲས་བྱེད་ཀྱི་རེད། ཨ་ལས་ངས་དང་པོ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་དེ་ཚོས་ཡང་སྲིད་ཟེར་ཡ་དེ་གནས་ལུགས་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་རེད། མེད་པ་ཅིག་ངོས་འཛིན་བྱེད་ཀྱི་རེད། སྐྱེ་བ་སྔ་ཕྱི་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་རེད། སྐྱེ་བ་སྔ་ཕྱི་མེད་པ་ཅིག་ངོས་འཛིན་བྱེད་ཀྱི་རེད། འདི་གསལ་པོ་བྱས་ནས་ཐག་གཅོད་དགོས་ཡ་ཅིག་རེད་པ། ཡང་སྲིད་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཡོད་པའི་གནས་བབ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། སྐྱེ་བ་སྔ་ཕྱི་མེད་པའི་གནས་བབ་ཅིག་གི་ཐོག་ནས་ཡང་སྲིད་ཡོང་ཡ་དང་ཡང་སྲིད་ངོས་འཛིན་བྱེད་ཡ་གཉིས་ཀ་མེད་པ་རེད་པ། ཁོ་རང་ཚོའི་རྩ་བ་ནས་ངོས་འཛིན་མི་བྱེད་ཡ་གི་གནས་ཚུལ་ཅིག་ཨ་ནི་ཁོ་ཚོས་བྱེད་ཀྱི་ཡིན་ཟེར་ཡ་དེ་གི་ག་ཚོད་ཀྱི་རྒྱུ་མཚན་ལྡན་པ་ཡོང་གི་རེད། ལར་ནས་རྒྱ་ནག་གཞུང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་ཡ་དེ་དེ་སྔ་ཕན་ཆད་ལ་རྒྱ་ནག་གཞུང་གིས་ཐག་གཅོད་བྱས་མྱོང་པ་ཁོ་རང་གང་ཡང་མེད་པ། གསེར་བུམ་དཀྲུགས་པའི་སྐབས་ལ་ཡང་གསེར་བུམ་ནས་གང་ཐོན་པ་དེ་མཐའ་མའི་ཐག་གཅོད་དེ་རང་རེད་མ་གཏོགས། དེ་ལ་ཡ་རྒྱ་ནག་དབུས་གཞུང་གིས་ཐག་གཅོད་བྱས་དང་མ་བྱས་ཀྱི་གནས་ཚུལ་གང་ཡང་ཡོད་མ་རེད། གསེར་བུམ་མཚན་ལྡན་དཀྲུགས་པའི་སྐབས་ལ་ཡ་བུམ་སྒྲུབ་ཀྱི་ཆོ་ག་དེ་བྱས་པ་གང་ག་ཡོད་བསྡད་པ་ཅིག་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཟན་རིལ་བསྒྲིལ་བ་ནང་བཞིན་ཁོ་ཆོས་ལུགས་ཀྱི་གནས་ཚུལ་ཡང་དག་པ་ཅིག་གི་ཐོག་ནས། ཡིན་ནའི་པཎ་ཆེན་རིན་པོ་ཆེ་རྒྱལ་མཚན་ནོར་བུ་གསེར་བུམ་དཀྲུགས་པའི་སྐབས་ལ་བུམ་སྒྲུབ་ཀྱི་ཆོ་ག་དེ་ཚོ་བཏོན་མི་འདུག་ག། ད་ཁོ་རང་ཚོས་རང་མཚང་གིས་བྱས་བཞག་པ་ཅིག་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་ངོས་འཛིན་བྱས་པའི་སྐབས་ལ་རྒྱ་ནག་གཞུང་གིས་ཐེ་ཇུས་གང་ཡང་མེད་པ་དེ་འདས་པའི་བྱུང་རབས་ཀྱི་ནང་ལ་ད་ག་རང་རེད། མཆོད་ཡོན་གྱི་འབྲེལ་བ་ཡོད་པའི་སྐབས་ལ་མཉམ་རུབ་ཏན་ཏན་བྱས་ཡོད་རེད། ཡིན་ནའི་ཐག་གཅོད་དེ་ཆོས་ལུགས་ཀྱི་ཐོག་ནས་འགྲོ་བསྡད་ཡ་ཅིག་རེད། དེ་ནང་བཞིན་མ་འོངས་པ་ལ་བླ་མ་ཡང་སྲིད་སུ་དང་སུ་ཡིན་ནའི་ཡང་སྲིད་ཕེབས་དང་མ་ཕེབས། ཕེབས་པ་ཡིན་ན་ངོས་འཛིན་ག་འདྲས་ཞུ་དགོས་ཡོད་པ་དེ་སྐུ་གོང་མ་རང་གིས་ཐག་གཅོད་གནང་ཡ་ཅིག་རེད། བོད་ཀྱི་ཡང་སྲིད་ངོས་འཛིན་ནང་ལ་ཡང་སྔ་ཤོས་དེ་ཀརྨ་པ་སྐུ་ཕྲེང་ན་རིམ་གྱི་ཡང་སྲིད་ངོས་འཛིན་བྱེད་སྟངས་ནས་བྱུང་འདུག་པ་ཅིག་རེད། དེ་ཚོ་ཡང་ཚང་མ་ལོ་འདའ་ཁའི་ཞལ་གདམས་ལ་བརྟེན་ནས་སྐུ་གོང་མ་དེ་དགོངས་པ་རྫོགས་ཁ་ལ་ཁ་དེ་ལ་ཡང་ཡང་སྲིད་ག་པར་ཕེབས་ཀྱི་ཡོད་མེད་དེ་ཐུགས་ཐག་བཅད་ནས་འདའ་ཁའི་ཞལ་གདམས་དེ་གཞིར་བཟུང་བྱས་ནས་ངོས་འཛིན་བྱས་ནས་ཡོང་པ་དེ་སྲོལ་རྒྱུན་ནང་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཡང་སྲིད་ཕེབས་ཡག་དེ་སྐུ་གོང་མའི་མཛད་པ་རྒྱུན་འཁྱོངས་བྱེད་ཡག་གི་ཆེད་དུ་རེད། སྐུ་གོང་མའི་ཡང་སྲིད་ཕེབས་དགོས་པ་གཟིགས་པ་ཡིན་ན་ཨ་ནི་གཞི་ནས་ཡང་སྲིད་ཕེབས་ཡག་རེད། དེ་ཡིན་ཙང་སྐུ་གོང་མའི་ཡང་སྲིད་ཕེབས་དང་མ་ཕེབས། ཕེབས་ན་ག་པར་ཕེབས་པ། ངོས་འཛིན་ག་འདྲ་བྱེད་དགོས་ཡོད་པ་དེ་དེ་སྐུ་གོང་མས་ཐག་བཅད་པ་དེ་བོད་ཀྱི་བླ་མ་ངོས་འཛིན་བྱེད་སྟངས་ཀྱི་སྲོལ་རྒྱུན་མང་ཆེ་བ་ཅིག་ནང་ལ་རྒྱུན་ཆགས་ཡོད་པ་ཅིག་རེད། དེ་ཡིན་ཙང་ད་ལྟ་ཁོང་ཚོས་བཤད་པ་དེ་ལ་རྒྱུ་མཚན་དང་གཞི་རྩ་གང་ཡང་མེད་པ་ཅིག་རེད། དེ་ལ་ང་ཚོ་གི་རྣམ་དཔྱོད་ལྡན་པའི་མི་སུ་གང་གིས་དེ་དོ་སྣང་བྱེད་འོས་པ་ཅིག་སྐད་ཆ་ཆགས་ཀྱི་ཡོད་མ་རེད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བསྩལ་བའི་བསྒྲགས་གཏམ་ཡིག་ཆ་དེ་གི་ནང་དུ་བཀོད་དོན་ལ། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་སྐུ་ཕྲེང་15པ་ཡང་སྲིད་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་ཤར་ཚེ། དེ་གི་བྱེད་སྒོ་གི་འགན་འཁུར་གཙོ་བོ་ནི་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་ཅེས་བཀོད་འདུག། ཡང་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཞེས་པ་དེ་ངོ་སྤྲོད་གནང་རོགས་ཞེས་ཞུས་པའི་ལན་དུ། ད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལགས་ཀྱིས་འདི་ལྟར་གསུངས་ཡོད། དགའ་ལྡན་ཕོ་བྲང་གི་བླ་བྲང་དེ་ཡོད་བཞིན་པ་རེད། དགའ་ལྡན་ཕོ་བྲང་གི་བླ་བྲང་དེ་རྒྱལ་བ་སྐུ་ཕྲེང་གཉིས་པ་ནས་དབུ་ཚུགས་པའི་བླ་བྲང་ཅིག་རེད། རྒྱལ་བ་སྐུ་ཕྲེང་གཉིས་པ་གསུམ་པ་བཞི་པའི་བར་དུ་དགའ་ལྡན་ཕོ་བྲང་གི་བླ་བྲང་དེ་བླ་བྲང་རང་ངོ་བོ་ཅན་བསྡད་པ་རེད། རྒྱལ་བ་སྐུ་ཕྲེང་ལྔ་པས་བོད་གཞུང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་པ་ནས་བཟུང་སྟེ་དགའ་ལྡན་ཕོ་བྲང་བླ་བྲང་དང་བོད་གཞུང་གཉིས་པོ་དེ་ད་གཅིག་གྱུར་གྱི་བཟོ་འདྲ་ཆགས་ནས་བོད་གཞུང་གི་མཚན་ལ་ཡ་ དགའ་ལྡན་ཕོ་བྲང་ཕྱོགས་ལས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དེ་བླ་བྲང་གི་མཚན་ནས་ཚུར་དྲངས་ནས་གཞུང་གི་མཚན་ཆགས་བསྡད་པ་ཅིག་འདུག་སེ་རེད། ད་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཆ་ཚང་མང་གཙོའི་ལམ་ནས་འོས་འདེམས་བྱས་པ་ལ་རྩིས་སྤྲོད་གནང་བའི་རྗེས་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་དེ་གཞུང་ནས་ལོགས་སུ་བཏོན་ནས་ད་ད་ཆ་བསྐྱར་དུ་དགའ་ལྡན་ཕོ་བྲང་གི་བླ་བྲང་དེ་ཆོས་ཕྱོགས་ཀྱི་རྒྱལ་བ་རིན་པོ་ཆེ་རང་གི་ཞབས་འདེགས་ཞུ་ཡ་མ་གཏོགས་ཆབ་སྲིད་དང་འབྲེལ་བ་མེད་པ་ཅིག་ཆགས་པ་ཡིན་ཙང་དགའ་ལྡན་ཕོ་བྲང་བླ་བྲང་དེ་སྐུ་ཕྲེང་གཉིས་པ་ནས་ཡོད་པ་ད་ལྟ་བསྐྱར་གསོ་བྱུང་བ་ཅིག་རེད། བསྐྱར་གསོ་བྱུང་བ་ཟེར་དུས་སྐབས་ལ་ཡ་ད་གཞུང་གི་ཆབ་སྲིད་ཀྱི་དབང་སྒྱུར་ནས་ཟུར་དུ་ཚུར་འདོན་ཡོང་བ་རེད། ད་ང་ཚོ་རྒྱ་གར་ནང་ལ་ཡོད་པ་ཡིན་ཙང་དེ་ཁྲིམས་མཐུན་ཡོང་ཡག་གི་ཆེད་དུ་དེབ་སྐྱེལ་གནང་དགོས་ཡོད་རེད། དེབ་སྐྱེལ་གནང་ཡག་གི་བང་རིམ་དང་གོ་སྒྲིག་གང་ག་གྲུབ་པ་ཅིག་རེད། ཆབ་སྲིད་འགན་དབང་རྩིས་སྤྲོད་གནང་པའི་སྐབས་ནས་ཨ་ནི་དགའ་ལྡན་ཕོ་བྲང་དེ་ཟུར་འདོན་བྱས་ནས་དེ་ཁྲིམས་མཐུན་བཟོ་ཡག་ཡིན་པ་དེ་སྐབས་དེ་དུས་ནས་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་འདི་དེབ་སྐྱེལ་གནང་གྲུབ་ཡོད་མ་རེད་དེ་དེབ་སྐྱེལ་གནང་ཡག་གི་ལས་རིམ་འགྲོ་བཞིན་པ་རེད། རིང་པོར་མ་ཐོགས་པ་ལ་ཡ་དེ་དགེ་རྩ་དེ་དེབ་སྐྱེལ་གནང་གི་རེད། དེབ་སྐྱེལ་གནང་པའི་རྗེས་ལ་རྒྱ་གར་གྱི་ནང་ལ་ཁྲིམས་མཐུན་གྱི་སྒྲིག་འཛུགས་ཅིག་ཆགས་འགྲོ་གི་རེད། སྒྲིག་འཛུགས་དེས་ཨ་ནི་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་དགོས་དང་མ་དགོས་ཀྱི་གནད་དོན་ཐག་གཅོད་བྱེད་ཡ། ཕེབས་དགོས་པ་ཡིན་ན་ཡང་སྲིད་ངོས་འཛིན་བྱེད་ཡ་གི་ཆེད་དུ་བླ་ཆེན་ཁག་དང་གོ་བསྡུར་ཞུ་ཡ་དང་སྲུང་མ་ཁག་ལ་བཀའ་འདྲི་ཞུ་ཡ་ལ་སོགས་པ་དེ་ལས་རིམ་ཆ་ཚང་དེ་ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་གི་ཡིད་ཆེས་དགེ་རྩ་དེའི་ཐོག་ནས་གནང་དགོས་ཡ་དེ་ད་ཐག་གཅོད་གསལ་པོ་གནང་བྱས་བཀའ་གནང་འདུག་སེ་རེད། ༸གོང་ས་མཆོག་གིས་གཞིས་བྱེས་བོད་མིས་མཚོན་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སེར་སྐྱ་ཀུན་དང་། ད་བོད་དང་བོད་མིར་འབྲེལ་ཆགས་ཀྱི་སྐྱེ་འགྲོ་ཡོངས་ལ་བསྩལ་བའི་བཀའ་ཡིག་གི་ཐད་ནས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ལ་བཅར་འདྲི་ཞུས་པ་དེ་ཚང་མར་གཟིགས་འབུལ་ཞུས་ཟིན་པ་ཡིན། དེ་རིང་གི་བགྲོ་གླེང་ཚན་པ་གཉིས་པ་དེ་འགོ་མ་ཚུགས་པའི་གོང་དེར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱང་བསྒྲགས་དང་བརྙན་འཕྲིན་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། ད་ནི་ཉེ་ཆར་མདོ་སྨད་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གཞུང་གི་དམ་དྲག་ལ་ངོ་རྒོལ་བྱས་ཡོད་པའི་ཐད། ཀིརྟི་ཆོས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་དང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ཁུ་ཚེ་རིང་ལགས། དང་པོ་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་འདིའི་ཟླ་བ་འདི་གི་ཚེས་26་དེ་གཟའ་ཟླ་བའི་ཉིན་མོ་དེ་ལ་ཡང་ད་མདོ་སྨད་རྔ་བ་གི་ཀིརྟི་དགོན་པའི་ནང་གི་ད་དགེ་འདུན་པ་གཉིས་ཀྱིས་ད་སོ་སོ་གི་རང་ལུས་ལ་མེ་སྤར་ཏེ། རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་ལ་ངོ་རྒོལ་བྱས་པའི་གནས་ཚུལ་ཞིག་ཐོན་འདུག་གནས་ཚུལ་དེ་ཐོན་པའི་རྗེས་སུ་གསར་འགྱུར་བརྒྱུད་ལམ་ཁག་ན་ད་ཁོ་རང་གཉིས་ཅིག་འཚོ་གནས་ཡིན་མིན་དང་ག་བ་ཡོད་མེད་དེ་ལ་སོགས་ཀྱི་ཐད་ནས་ཅིག་ཡང་བཤད་སྟངས་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ད་ལྟ་ཁོ་རང་གཉིས་ཀྱི་གནས་སྟངས་དེ་ཅིག་ག་འདྲ་ཅིག་ཡིན་པ་ཁྱོད་རང་ཚོས་ཤེས་རྟོགས་བྱུང་ཨེ་ཡོད། ད་ང་ཚོས་ཤེས་རྟོགས་བྱུང་བ་གི་ད་གནས་ཚུལ་མཐའ་མ་འདྲ་བོ་ཟེར་ན་རེད། གནས་ཚུལ་གསར་ཤོས་དེ་སྤྱི་ཟླ་9་པའི་27་6་གི་དགོང་དག་གི་གནས་སྟངས་དང་། ནི་སྤྱི་ཟླ་9་པའི་27་གི་ཞོགས་ཀ་གི་གནས་སྟངས་དེ་རེད། ད་དེ་གཉིས་ཆ་གི་གནས་སྟངས་དེ་ལ་ལྟ་འོང་དུས་ཁོང་རང་གཉིས་ད་ལྟ་འཚོ་གནས་ཡོད་བསྡད་པ་དང་། ད་ག་ནང་བཞིན་གི་ད་ཅིག་བློ་བཟང་དཀོན་མཆོག་ཡིན་པ་ཡིན་ན་ཨ་ནི་འབར་ཁམས་གི་ཁུལ་གི་སྨན་ཁང་ནང་ལོགས་ལ་ཡོད་བསྡད་པ་དང་། དེའི་སྨན་ཁང་གི་ད་ཅིག་ཛ་དྲག་གི་མྱུར་སྐྱོབ་བྱེད་ས་གི་སྨན་ཁང་དེའི་ནང་ལོགས་ལ་སྨན་བཅོས་བྱེད་གི་ཡོད་པ། ཨ་ནི་བློ་བཟང་སྐལ་བཟང་ཡིན་པ་ཡིན་ན་ནི་ད་ཅིག་སྨན་ཁང་དེའི་ནང་ལོགས་ནས་སྨན་བཅོས་ཅིག་བྱས་ནས་ས་གནས་གཞན་པ་ཅིག་ལ་ ཁྲིད་ཕྱིན་པ་མ་གཏོགས་ས་གནས་ག་བ་ཅིག་ལ་ཡོད་མེད་ཀྱི་གནས་ཚུལ་དེ་གསལ་བོ་ཅིག་མ་ཆགས་མ་སོང་སྟེ། གང་ལྟར་ཉེ་ཆར་དེ་ནས་ད་ང་ཚོ་མཐའ་མའི་གནས་ཚུལ་ཤེས་པ་དེ་ལ་ཨ་ནི་འཚོ་གནས་ཡོད་བསྡད་པ་གཉིས་ཀ་ད་ག་རང་ཨ་ནི་གྲོངས་མེད་པ་གི་གནས་སྟངས་དེ་གསལ་བོ་འདྲ་བོ་ཅིག་རེད་ཤག་ལགས། རེད། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་ད་ད་ཐེངས་གི་ཅིག་རང་ལུས་ལ་མེ་སྤར་ཏེ་ངོ་རྒོལ་བྱེད་མཁན་ཞིག་ནི་ད་ཨ་ཁུ་བློ་བཟང་སྐལ་བཟང་ལགས་རེད། ཨ་ཁུ་བློ་བཟང་སྐལ་བཟང་ལགས་ཞེས་པ་དེ་ཁྱེད་ངོ་སྤྲོད་བྱ་མདོར་བསྡུས་ཤིག་གནང་ན། བློ་བཟང་སྐལ་བཟང་དེ་འདི་རེད། ད་སྤྱི་ཟླ་3་པའི་ཚེས་པ་16་གི་ཉི་མ་དེ་ལ་ད་ཅིག་ད་2008་ཀྱི་ལོ་བོད་ས་ཡོངས་ནས་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་ཧྲིལ་བོ་གསུམ་འཁོར་བའི་དུས་དྲན་དང་སྟབས་བསྟུན་ནས་ད་ར་ཟིག་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱི་སྤུན་ཀྱག་ཆུང་བ་ཨ་ནི་རང་ལོ་18་ཡིན་བསྡད་པ་ཁོང་རེད། ད་ཁོ་རང་གཉིས་ཆ་དེ་ཕ་མ་གཅིག་གི་སྤུན་ཀྱག་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཉེ་ཆར་སྤྱི་ཟླ་9་པའི་ནང་ལོགས་ལ། སྤྱི་ཟླ་8་པའི་ནང་ལོགས་ལ་ལོ་11་གི་ཁྲིམས་ཐག་བཅད་ས་གི་གྲྭ་བློ་བཟང་བརྩོན་འགྲུས་ཁོ་རང་གི་ཚ་བོ་ཡིན་བསྡད་པ། ད་ག་ནང་བཞིན་གྱི་ད་དེའི་རྗེས་ལ་ལོ་3་ལ་ལོ་2་དང་ཟླ་བ་6་གི་ཁྲིམས་ཐག་བཅད་ས་གི་ཅིག་བློ་བཟང་དར་རྒྱས་ལགས་ཀྱི་ཨ་ནི་སྤུན་ཀྱག་ཆུང་བ་ཡིན་བསྡད་པ། དེ་འདྲའི་གི་ད་རྨེ་རུ་སྨད་ད་ལྟ་རྔ་བ་རྫོང་རྨེ་རུ་སྨད་རུ་ཆེན་གཉིས་པ་གི་ལྕགས་རི་ཚང་ཟེར་ཡ་དེ་ཅིག་ཕ་ཚེ་རིང་བཀྲ་ཤིས་དང་མ་རྫོགས་དཀར་གཉིས་ཀྱི་ཡིན་བསྡད་པ་གི་དེ་འདྲའི་གི་ད་ཅིག་གྲྭ་པ་ལོ་གཞོན་ཅིག་རེད། ཁོ་རང་ཆུང་ཆུང་གི་སྐབས་ནས་རྔ་བ་ཀིརྟི་དགོན་པའི་ནང་ལོགས་ལ་གྲྭ་པ་བྱས་ནས་ད་ཅིག་དེ་འདྲའི་གི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཆོས་འཆད་ཉན་བསླབ་པ་སློབ་གཉེར་གི་རྦད་དེ་ཅིག་གང་འདྲ་མ་སོང་ན་བཙུགས་བསྡད་པའི་སྐབས་ཅིག་དང་། ད་ག་ནང་བཞིན་གི་རྦད་གནས་སྟངས་ཅིག་ག་རེ་ཟེར་དགོས་རེད་གོ། དེ་འདྲའི་ཅིག་གི་འོག་ནས་རེད། ད་ག་ནང་བཞིན་གི་ད་ཅིག་ཁོ་རང་འདྲ་བོ་ཅིག་ཡིན་ན་2008་གི་ལོ་གི་ས་བྱི་ཞི་རྒོལ་ཆེན་མོའི་སྐབས་དེ་ལ་རྔ་བ་ནས་མི་མང་པོ་ཅིག་འདས་གྲོངས་ཕྱིན་པ་དང་། ཨ་ནི་ད་ག་ནང་བཞིན་གི་དེའི་རྗེས་ལ་ད་ཅིག་2009་གི་ལོ་ལ་གྲྭ་པས་གི་རང་ལུས་མེར་སྲེག་བཏང་པའི་གནས་སྟངས་དང་། ད་ག་ནང་བཞིན་གི་ད་ལོ་གི་2011་གི་ཟླ་བ་3་པའི་སྐབས་ལ་ཁོ་རང་གི་སྤུན་ཀྱག་རྒན་པ་ད་རང་ལུས་མེར་སྲེག་བཏང་བྱས་ནས་ཨ་ནི་དུས་སུ་འདས་གྲོངས་ཕྱིན་པ་འདི་ཚོ་གི་གནས་སྟངས་ཚང་མ་དངོས་སུ་ཉམས་སུ་མྱོང་མཁན་དང་། དེ་འདྲའི་གི་གནས་སྟངས་རེ་རེ་གི་སྐབས་དེ་ལ་རྒྱ་ནག་གཞུང་གིས་ག་རེ་བྱས་མ་བྱས་དེ་ཚོ་ཚང་མ་རེ་རེ་བྱས་ནས་ཁོ་རང་གི་ད་ཅིག་སེམས་ལ་གསལ་བོ་ཅིག་ཡོད་བསྡད་པ་གི་གནས་སྟངས་དེ་འདྲའི་ཅིག་གི་འོག་གི་འཚར་ལོངས་བྱུང་འཇུག་གི་མི་ཅིག་རེད་ཤག་ལགས། ལགས་སོ། ཡང་ད་ག་ནང་བཞིན་ད་ཐེངས་ད་9་པའི་26་གི་ཉིན་མོ་དེ་ལ་རང་ལུས་ལ་མེ་སྤར་ནས་ངོ་རྒོལ་བྱེད་མཁན་གཞན་དེ་ནི་ད་ཨ་ཁུ་བློ་བཟང་དཀོན་མཆོག་ལགས་རེད། ཨ་ཁུ་བློ་བཟང་དཀོན་མཆོག་ལགས་ཡང་ངོ་སྤྲོད་བྱ་མདོར་བསྡུས་ཤིག་གནང་ན། ད་བློ་བཟང་དཀོན་མཆོག་ཡིན་པ་ཡིན་ན་ཨ་ནི་ཕ་ཡུལ་དེ་རྔ་བ་རྨེ་རུ་སྨད་རུ་ཆེན་གཉིས་པ། ད་ཁོ་རང་གཉིས་ཀའི་ཕ་ཡུལ་གཅིག་པ་རེད། ད་ག་ནང་བཞིན་གི་ཁོ་རང་ཨ་ནི་རྨེ་རུ་སྨད་རུ་ཆེན་གཉིས་པ་གི་ཚེ་རྒྱས་ཚང་ཟེར། ད་ཕ་ཚེ་རྒྱས་གི་བུ་རེད། ཨ་ནི་ཁོ་རང་གཉིས་ཆ་སྤྱིར་རྩ་བའི་ཆ་ནས་ད་ཉེ་རིང་གཅིག་ལ་ད་ག་རང་ཉེ་ས་གཅིག་གི་འགྲོ་གི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཆུང་ཆུང་གི་སྐབས་ནས་ད་ག་རང་ཀིརྟི་དགོན་པའི་ནང་ལོགས་ལ་གྲྭ་པ་བྱས་ནས་ད་ད་ལྟའི་ཆ་ལ་ལོ་18་ཡས་མས་ཅིག་མ་གཏོགས་ད་ལོ་ཏག་ཏག་ཅིག་གསལ་བོ་ཅིག་ཤེས་མ་སོང་སྟེ། གང་ལྟར་ནི་ཁོ་རང་ད་ག་རང་རྔ་བ་ཀིརྟི་དགོན་པའི་གྲྭ་པ་ལོ་གཞོན་ཅིག་ཡིན་པ་དང་། ཨ་ནི་ད་ཅིག་ད་ལྟ་སྐལ་བཟང་གི་གྲོགས་པོ་ཅིག་ཡིན་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ལགས། རེད། ད་ཟླ་བ་9་པ་གི་ཚེས་26་ད་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ད་ཀིརྟི་དགོན་པ་ན་ཅིག་ཚོགས་འཚོགས་ཡོད་པའི་སྐབས་སུ་ད་རུང་ཁོ་རང་གཉིས་ཚོགས་ལ་ཡང་ཞུགས་ཡོད་པའི་གནས་ཚུལ་ཅིག་འདུག་བ། དེ་ནས་ཚོགས་ལ་ཞུགས་ནས་དེ་ནས་ན་ཉིན་མོ་དེ་ལ་དོན་དག་ག་རེ་ག་རེ་ཅིག་བྱུང་བ་ཡིན་ན། རེད། ད་སྤྱིར་བཏང་གི་སྤྱི་ཟླ་9་པའི་ཚེས་ཤར་དུ་བ་ནས་ད་རྔ་བ་ཀིརྟི་དགོན་པ་གི་ད་དེའི་གོང་ལ་ཟླ་བ་6་མིན་ཟིག་གི་རིང་རྒྱ་ནག་གཞུང་གིས་ད་ཅིག་རྦད་དེ་གྲྭ་པ་དེ་ཚོ་ཚང་མ་བཙོན་པ་ནང་བཞིན་བྱས་ནས་དགོན་པ་དེ་ཁོ་རང་བཙོན་ཁང་ནང་བཞིན་བཟོས་ནས་ཟླ་བ་མང་པོ་ཅིག་གི་ནང་ལོགས་ལ་དགོན་པ་རང་གི་ནང་ལོགས་ལ་བཀག་སྐྱིལ་བྱས་ནས་ཕྱི་ལོགས་ལ་ཐོན་མ་ཆོག་པ་གི་གནས་སྟངས་ཆགས་པ་རེད། དེའི་རྗེས་ལ་ད་སྤྱི་ཟླ་9་པའི་ཚེས་ཤར་དུ་བ་ཅིག་ནས་ཏོག་ཙམ་གུ་ཡངས་རུ་ཕྱིན་པའི་གནས་སྟངས་ཀྱི་འོག་ནས་དགོན་པ་གཞུང་གི་ངོས་ནས་ཉི་མ་15་ཙམ་དགེ་འདུན་པ་དེ་ཚོ་ལ་གུང་སེང་སྤྲད་བྱས་ནས་ད་ཅིག་དགོན་པའི་ནང་ནས་ད་སོ་སོའི་ནང་ལ་ཕར་ཕྱིན་པ་དང་། ད་ནང་བཞིན་གྱི་ད་ཅིག་ལྷ་སྡེ་མི་སྡེ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་སོ་སོའི་ཅིག་སྡེ་བ་རེད། མི་སྒེར་རེད། ཚང་མ་གི་ཞབས་བརྟན་སྒྲུབ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་དགེ་འདུན་པ་མང་པོ་ཅིག་དགོན་པའི་ནང་ལོགས་ལ་ད་སྤྱི་ཟླ་9་པའི་ཚེས་ཤར་ནས་མ་བཞུགས་པ་བྱས་ནས་ཕྱི་ལོགས་ལ་ཕེབས་ཚར་བ་རེད། ད་དེ་བྱས་ནས་སྤྱི་ཟླ་9་པའི་ཚེས་15་ཡས་མས་ཅིག་ནས་དུས་སུ་ཚུར་འཛོམས་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་དེ་མཉམ་དུ་དེ་འདྲའི་གི་དུས་ཚོད་དང་མཉམ་དུ་ནི་རྒྱ་ནག་གཞུང་གི་ལས་བྱེད་པ་བརྒྱ་ཕྲག་ཁ་ཤས་ཅིག་ད་ག་ནང་ངོ་མ་ནང་བཞིན་བྱས་ནས་ཡང་ཚུར་དགོན་པའི་ནང་ལོགས་ལ་ཡོང་བྱས་ནས་མུ་མཐུད་ནས་ད་ཅིག་ཀིརྟི་དགོན་པའི་གྲྭ་པ་དེ་ཚོ་ལ་གྲྭ་བའི་ཐོབ་ཐང་ལག་ཁྱེར་ཟེར་ན་རེད། གྲྭ་བའི་ལག་ཁྱེར་ཟེར་བ་ཅིག་བཟོ་ཡ་གི་ཨ་ནི་ཅིག་ད་ཅིག་ལས་འགུལ་འདྲ་མ་སོང་ན་ཅིག་སྤེལ་ཡོང་དུས་ཙམ་པ་ལ་གྲྭ་པ་མང་པོ་ཅིག་ཚུར་ལོག་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས། དེའི་སྐབས་དེ་ལ་ཡིན་པ་ཡིན་ན་གྲྭ་པ་ཧ་ཅང་ཉུང་ཉུང་ཅིག་དགོན་པའི་ནང་ལོགས་ལ་གྲྭ་པ་2500་ཅིག་ཡོད་བསྡད་པའི་དགོན་པ་དེའི་ནང་ལོགས་ལ་གྲྭ་པ་400་མ་ཟིན་ཙམ་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་དུས་སུ་ཆགས་བསྡད་ཡོད་རེད། ད་དེའི་སྐབས་དེ་ཡིན་པ་ཡིན་ན་ཡང་ཅིག་ཚོགས་དེ་འདྲའི་དེ་སུ་ཚོགས་བསྡད་པ་དང་དེ་འདྲའི་གི་གནས་སྟངས་ཅིག་རེད། དེ་བྱེད་དུས་ཞོགས་ཀས་ད་ག་རང་ལ་ཚོགས་ཅིག་ཚོགས་ཤག་ཚོགས་ཅིག་ཚོགས་ནས་ཨ་ནི་ཁོ་རང་གཉིས་ཆ་ཚོགས་ལ་ཕེབས་ཀྱི་ཚོགས་མ་གྲོལ་བ་དང་མཉམ་དུ་སྤྱིར་བཏང་བྱས་ན་ད་ག་རང་ཆོས་ར་ཡོད་བསྡད་པ་བྱས། ད་དུང་ཆོས་ར་ཚོགས་ཀྱི་ཡོད་བསྡད་པ་རེད། དེ་ཡིན་པ་ཡིན་ན་ཁོ་རང་ཆོས་ར་ལ་མ་བསྡད་པ་བྱས་ནས་ཨ་ནི་ད་ག་རང་ཟླ་གམ་དེ་གོན་བྱས་ནས་མར་ཁྲོམ་ལ་ཕྱིན་ཤག་ཁྲོམ་ལ་ཕྱིན་བྱས་ནས་ཨ་ནི་ད་ངེད་མ་ཨ་ནི་གྲྭ་པ་རེད། ད་ག་ནང་བཞིན་གྱི་ཨ་ནི་བློ་བཟང་ཕུན་ཚོགས་རེད། རྣམ་པ་གཉིས་ཆ་གི་སྐུ་ལུས་མེ་སྲེག་བཏང་ས་གི་ས་གནས་ད་ག་རང་ལ་ཕྱིན་བྱས་ནས་ས་གནས་འདི་གི་ ལམ་ཁ་གི་ཟུར་གཅིག་ལ་ཨ་ནི་ལྕགས་ར་གཅིག་ཡོད་བསྡད་པ་དེའི་སྒང་ལ་ཏོག་ཙམ་ཁེན་ནས་བསྡད་ཉལ་ནས་བསྡད་ཤག་དེའི་སྐབས་གཅིག་ནས་ཨ་ནི་ཁོ་རང་གཉིས་ཟླ་གམ་དེ་ལྕགས་ར་གི་སྒང་ལ་བཞག་བྱས་ནས་ཨ་ནི་རིམ་ནས་ད་ཅིག་བོད་ཀྱི་རྒྱལ་དར་གཅིག་རྒྱལ་དར་རེ་རེ་ལེན་བྱས་ཨ་ནི་རྒྱལ་དར་དེ་ཚོ་ཡར་གནམ་ལ་ཤར་བྱས་ནས་སྐད་འབོད་བྱས་ཤག་སྐད་འབོད་ཀྱི་སྐབས་དེ་ལ་ད་ཅིག་འབོད་ཚིག་གཙོ་བོ་བསྒྲགས་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ཡ་དང་བོད་ལ་ཆོས་དད་རང་དབང་དགོས་ཟེར་ཡ། ད་ག་ནང་བཞིན་གྱི་ཨ་ནི་ད་ཉེ་ཆར་གྱི་དེ་འདྲའི་བསྒྲགས་ཡོད་མེད་དེ་བཤད་མ་སོང་། ད་གཅིག་གིས་དེ་འདྲའི་ཅིག་ད་ག་རང་འདི་དེའི་སྔོན་ལ་ད་ལྟ་བློ་བཟང་བརྩོན་འགྲུས་རེད། ད་ག་ནང་བཞིན་གྱི་ད་ལྟ་བློ་བཟང་སྐལ་བཟང་གི་ཨ་ཁུ་བློ་བཟང་བརྩོན་འགྲུས་དང་ཨ་ནི་སྤུན་ཀྱག་ནས་བློ་བཟང་དར་རྒྱས། ད་ག་ནང་བཞིན་གྱི་ནས་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱི་ཨ་ནི་སྤུན་ཀྱག་ད་ལྟ་གྲོགས་པོ་གཉིས་ཆ་ལ་ལོ་13་དང་ཨ་ནི་ལོ་11་གི་ཁྲིམས་ཐག་བཅད་བསྡད་པ་འདི་ཚོ་རྩ་བ་ཉིད་ནས་དྲང་པོ་མི་འདུག་ཟེར་ཡ་གི་དེ་འདྲའི་གི་འབོད་ཚིག་བསྒྲགས་བྱས་ནས་ཨ་ནི་དེ་འདྲའི་གི་སྐད་འབོད་ཅིག་བྱས། དེའི་མཉམ་དུ་བྱས་ནས་ཕར་ལམ་གི་དཀྱིལ་ལ་ཕར་ཐོན་བྱས་ནས་ཨ་ནི་མེ་འབར་བྱས། ཨ་ནི་དེ་ནས་ད་ག་རང་བཞིན་གྱི་ཁོ་རང་གཉིས་ལམ་གི་དཀྱིལ་དུ་བ་ནས་ཡ་མེ་འབར་གི་འབར་གི་ལ་ཨ་ནི་ངོ་རྒོལ་བྱས་ནས་ད་ཅིག་དེ་འདྲའི་གི་སྐད་འབོད་ཚིག་དེ་ཚོ་བསྒྲགས་གི་བསྒྲགས་གི་དུས་ཕྱིན་ཤག་དེ་ནས་གཅིག་དེ་ཏོག་ཙམ་མགྱོགས་པོ་འདྲ་བོ་འགྲོ་བྱས་ནས་མེ་འབར་ཡ་དེ་ཡང་སོ་སོའི་ཚུར་གཟུགས་པོའི་སྒང་ལ་ཆེ་དྲགས་མ་འཁེལ་ཡ་བྱས་ནས་ལྷག་པ་གི་རྒྱབ་ལོགས་ལ་མར་འཁྱེར་བསྡད་པ་འདྲ་བོ་ཅིག་བྱས། ཨ་ནི་གཅིག་དེ་ག་ལེ་ག་ལེ་བྱས་ནས་ཕེབས་དུས་ཙམ་པ་ཨ་ནི་མེ་དེ་ཚང་མ་སོ་སོའི་གཟུགས་པོ་རང་སྒང་ལ་འབར་བྱས་ནས་ཞེ་དྲག་རང་འགྲོ་མ་ཐུབ་པའི་ཐོག་ནས་ཨ་ནི་ད་ས་ལ་རེད་བསྡད་པའི་གནས་ཚུལ་བྱུང་ཤག་དེ་བྱས་ནས་དེའི་སྐབས་དེ་ལ་ཡང་བསྐྱར་ཡར་འབར་ཤག་ཟེར་ཡ་གི་གནས་ཚུལ་ཅིག་འདུག་གང་ལྟར་དེ་འདྲས་བྱས་ནས་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་དེ་འདྲའི་མང་པོ་ཅིག་སླེབས་བྱས་ནས་ཁོང་ཚོ་གི་ཁོང་གཉིས་ཆ་གི་གཟུགས་པོའི་སྒང་གི་མེ་དེ་ཚོ་བསད་བྱས། ཨ་ནི་ད་ག་ནང་བཞིན་གྱི་སྐབས་དུས་ད་ག་རང་ལ་རྦད་དེ་དམག་མི་དང་ཉེན་རྟོག་པ་གི་རྫོང་ཡོངས་སུ་ཁེབས་བྱས། ཨ་ནི་སྐབས་དེ་དུས་ད་ག་རང་ལ་མི་མང་གིས་གང་ལ་གང་འཚམ་གྱི་སྐད་འདྲ་བོ་རྒྱབ་ཡ་དང་དེ་འདྲས་བྱུང་ཤག་དེ་ཡིན་པས་ན་རྦད་དེ་སྐབས་དུས་ད་ག་རང་ལ་དེ་མ་ཐག་ཏུ་མེ་དེ་འདྲ་དེ་མེ་སྲེག་བཏང་ཡག་གི་སྐུ་ཞབས་གཉིས་ཆ་དེ་རྦད་དེ་མོ་ཊ་ནང་ལ་བླུགས་བྱས་ནས་འཁྱེར་བྱས་ཤག་དེ་འདྲས་ཅིག་མ་ཟད་དམག་མི་གིས་ཡོངས་སུ་ཁེབས་བྱས་ནས་མི་མང་གིས་ཅིག་ངོ་རྒོལ་སྐད་འབོད་བྱས་ལ་སོགས་པ་དེ་འདྲས་ཡང་ཅིག་མུ་མཐུད་ནས་བྱུང་མ་ཐུབ་པ་བྱས་ནས་ཨ་ནི་གནས་སྟངས་དུས་སུ་བྱས་ནས་ད་ཅིག་ཁོ་རང་གཉིས་རྒྱ་ནག་གཞུང་གིས་ཁྲིད་ཕྱིན་པ་གི་གནས་སྟངས་དེ་བྱུང་ཤག་ལགས། ལགས་སོ། ད་གི་ཚེ་ལ་ཁྱེད་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟ་བླ་བྲང་དུ་མེ་རྔ་བ་ཀིརྟི་དགོན་པ་ནང་ལ་དཀའ་ལས་ཆེན་པོ་ཞིག་ཡོང་དགོས་པའི་རྐྱེན་གྱིས་ད་ད་རག་བར་དུ་དགེ་འདུན་པ་བཞི་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་དང་ངོ་རྒོལ་བྱས་ཡོད་པ་རེད། ད་གནས་ཚུལ་འདི་བྱུང་བའི་རྗེས་སུ་ཡང་ད་རྒྱལ་སྤྱིའི་སྟེང་གི་གཞུང་མང་པོ་ཞིག་གིས་དོ་སྣང་བྱས་ཡོད་རེད། ད་དམིགས་བསལ་གྱི་ང་རང་ཚོ་ད་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་སྤྱི་འཐུས་གཉིས་ཆ་གིས་ཡང་གསལ་བསྒྲགས་ཅིག་སྤེལ་ཡོད་རེད། ད་དམིགས་བསལ་གྱི་ད་རུང་བཀའ་ཤག་གི་གསལ་བསྒྲགས་དེ་ནང་དུ་བཀོད་པ་ལྟར་ན་ད་དགེ་འདུན་པ་གཉིས་ཀྱིས་འདི་ཤེས་རང་ལུས་མེར་སྲེག་བཏང་ནས་བཏང་བའི་གནས་ཚུལ་འདི་ལ་ཧ་ཅང་བློ་ཕམ་ཡོད་ནས་གསུངས་ཡོད་རེད། ད་ཨ་ཁུ་ཚེ་རིང་ལགས། ད་ད་ལྟ་འདི་འདྲ་བྱས་ནས་དེ་འོང་ན་ལོ་18་ཅན་གྱི་ད་འདི་འདྲ་དགེ་འདུན་པ་ལོ་གཞོན་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་གནས་ཚུལ་ཅིག་ཡིད་སྐྱོ་བའི་གནས་ཚུལ་འདི་འདྲ་ཅིག་བྱུང་བའི་སྐབས་དེ་ལ་ད་ཀིརྟི་ཆོས་པ་གྲྭ་ཚང་གི་ད་དགེ་འདུན་པ་ཟིག་ཅིག་འདི་ལ་ཅིག་བསམ་བློ་ག་འདྲ་ཅིག་བཏང་གི་འདུག་འདི་ཧ་ཅང་ཕངས་པོ་རེད་ཟེར་ཡ་གི་ཅིག་བསམ་བློ་དང་ད་ཅིག་བགྲོ་གླེང་དེ་འདྲ་མང་པོ་ཅིག་ཡོང་གི་ཨེ་ཡོད་ན། ད་སྤྱིར་བཏང་གི་བགྲོ་གླེང་ད་ཡོད་ཡོད་པ་རེད། དེ་འདྲའི་གི་གནས་སྟངས་ཚབས་ཆེན་པོ་ཅིག་བྱུང་དུས་ཙམ་པ་ལ་ཅིག་བོད་ནང་གི་གནས་སྟངས་འདི་ལ་ཨ་ནི་ཅིག་དམིགས་བསལ་གི་སོ་སོ་ལ་ངོས་འཛིན་གསར་བ་ཅིག་དང་། ད་ག་ནང་བཞིན་གི་བོད་ནང་གི་བོད་མི་དེ་ཚོའི་ཆོད་སེམས་དང་བོད་ནང་གི་བོད་མི་དེ་ཚོས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་ག་འདྲས་ཅིག་བློས་གཏོང་བྱེད་ཀྱི་འདུག་འདི་ལ་དཔེ་ད་ཅིག་ངོས་འཛིན་གསར་བ་ཅིག་དང་ལྟ་སྟངས་གསར་བ་ཅིག་ཏན་ཏན་སླེབས་ཀྱི་ཡོད་རེད། དེ་སྤྱིར་བཏང་གི་ད་སྤྱིར་བཏང་ཀིརྟི་བྱེས་པ་གྲྭ་ཚང་ཙམ་མ་ཡིན་པར་བོད་ས་ཡོངས་རྫོགས་དང་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་བོད་ལ་དོ་སྣང་བྱེད་མཁན་གྱི་མི་ཚང་མ་ལ་དེ་འདྲའི་གི་ངོས་འཛིན་གསར་བ་ཅིག་ཏན་ཏན་སླེབས་ཀྱི་ཡོད་རེད་ལ་སླེབས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་ཚང་མ་གི་བགྲོ་གླེང་བྱེད་ཀྱི་ཡོད་པ་ནང་བཞིན་དུ་ད་ག་ནང་བཞིན་གྱི་ད་ལྟ་གསུངས་པ་ནང་བཞིན་གྱི་ད་བཙན་བྱོལ་བོད་གཞུང་དང་ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཚང་མ་གི་ངོས་ནས་དེ་འདྲའི་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་དེ་རིང་འདྲ་བོ་ཅིག་ཡིན་པ་ན་ད་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་སོང་། ད་ག་ནང་བཞིན་གྱི་དེ་ཅིག་གསལ་བསྒྲགས་ཡང་མང་པོ་གནང་གི་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ནས་ཡང་ཅིག་དེའི་ཐོག་ལ་རྒྱབ་སྐྱོར་དང་མྱ་ངན། ད་ག་ནང་བཞིན་གྱི་ད་ཅིག་རྒྱ་ནག་གཞུང་ལ་འབོད་སྐུལ་ལ་སོགས་པའི་དེ་ཅིག་གསལ་བསྒྲགས་རིམ་པ་མང་པོ་ཅིག་སླེབས་ཡོང་གི་འདུག་ལགས། ལགས་སོ། ཨ་ཁུ་ཚེ་དབྱངས་ལགས། ཡང་དེ་ག་ནང་བཞིན་ད་གདུང་སེམས་མཉམ་སྐྱེད་ཀྱི་སྐོར་ནས་བཤད་ན་ད་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་ད་བོད་པ་མང་པོ་ཞིག་མཉམ་འཛོམས་བྱས་ཏེ་ད་ཉི་མ་དེ་རང་ཚེས་པ་26་གི་དགོང་མོ་དེ་ག་རང་ཅིག་མར་མེའི་ཁྲོམ་སྐོར་ཅིག་བྱས་ཡོད་པ་དང་། མར་མེའི་ཁྲོམ་སྐོར་དེ་གི་སྐབས་སུ་ད་ས་གནས་ཀྱི་གཞོན་ནུ་ཚོགས་པ་གི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་འབོད་སྐུལ་ཟིག་བརྒྱབ་ནས་ད་འདི་འདྲ་བྱས་ནས་རང་སྲོག་བློས་གཏོང་གི་ད་འདི་འདྲ་བྱས་ནས་རང་སྲོག་མ་གཅོད་རོགས་གནང་། ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ཅིག་རྒྱུན་རིང་པོ་ཅིག་སྐྱོང་དགོས་པ་ཅིག་རེད་ཟེར་ནས་དེ་འདྲ་འབོད་སྐུལ་བརྒྱབ་ཡོད་པའི་གནས་ཚུལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་འདུག་དེ་གི་སྐོར་ནས་ད་ཡང་ཀིརྟི་ཆོས་པ་གྲྭ་ཚང་གི་དགེ་འདུན་པ་ཚོར་དགོངས་ཚུལ་ག་རེ་ཡོང་གི་ཡོད་ན། ད་སྤྱིར་བཏང་གི་མི་གཅིག་གིས་རང་སྲོག་བཅད་ཡ་དེ་ལས་སླ་བོ་རྩ་བ་ཉིད་ནས་མ་རེད། ལྷག་པར་ལྷག་ཏུ་ཨ་ནི་ད་ཅིག་མེ་སྲེག་བཏང་བྱས་ནས་རང་སྲོག་བཅད་ཡ་དེ་དེ་བས་ཀྱང་ལས་སླ་བོ་གཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་སོ་སོ་མི་གཅིག་སོ་སོ་གི་སྒང་ལ་ཆ་བཞག་པ་ཡིན་ན་སོ་སོའི་སྒང་ལ་མེ་གི་ཅིག་མེ་སྟག་ཕྲ་མོ་ཅིག་འཁྱེར་བ་ཡིན་ན་ཡང་ཚ་ཟིག་ན་ཟིག་ག་ཚོད་ཅིག་ཡོད་པ་དེ་བསམ་ཐུབ་པ་ཅིག་དང་སོ་སོ་གི་ངོས་ནས་ཚོད་དཔག་ཅིག་ཐུབ་པ་ཅིག་རེད། དེ་འདྲའི་འདུག་ཙམ་པ་ལ་རང་ལུས་ཧྲིལ་བོ་དེ་མེ་སྲེག་བཏང་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཏོང་ཡ་དེ་ད་ནི་ཤིང་གི་ག་འདྲའི་གི་ཚབས་ཆེན་པོ་ཅིག་ཡིན་པ་དང་ག་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡིན་པ་དེ་ཤེས་ཀྱི་ཡོད། མཁྱེན་གྱི་ལ། ཨ་ནི་ད་ནང་བཞིན་གྱི་ཅིག་དེ་འདྲའི་གི་གནས་སྟངས་དེ་དང་དུ་བླངས་བྱས་ནས་འགྲོ་གི་ཡོད་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལོགས་ཀྱི་གནས་སྟངས་དེ་དེ་འདྲའི་མ་བྱེད་ཀ་མེད་ཅིག་དང་། དེ་ལས་ལྷག་པའི་ཅིག་དམིགས་བསལ་གྱི་ལས་ཀ་ཅིག་བྱེད་ས་མེད་བསྡད་པ་དང་། ད་ནང་བཞིན་གྱི་ངོ་རྒོལ་སྐད་འབོད་ལ་སོགས་པའི་གནས་སྟངས་མང་པོ་ཅིག་བྱས་ཡོད་རེད་དེ། དེ་ཚོ་རྒྱ་ནག་གཞུང་གི་འོག་ལ་དེ་འདྲའི་བྱེད་ས་མེད་པ་ཅིག་དང་། དེ་འདྲའི་བྱས་དེ་རྐྱེན་བྱས་ནས་དེ་ལས་ལྷག་པའི་དཀའ་ངལ་ཅིག་དང་། ད་ནང་བཞིན་གྱི་ཅིག་དེ་གི་ནུས་པ་འཕར་མ་ཅིག་མ་ཐོན་ཡ་དང་། དེའི་ལམ་སང་ནག་སུབ་འགྲོ་ཡ་དང་། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཉམས་སུ་མྱོང་ཚར་བ་ཡིན་ཙང་། ཨ་ནི་བུད་མེད་དེ་ཚོ་དུས་སུ་རང་བཞིན་གྱིས་ད་སོ་སོའི་རང་སྲོག་བློས་བཏང་ཡ་དེ་མཐའ་མ་གི་གདམ་ཁ་འགྲོ་མ་སོང་ན་ཅིག་བྱས་ནས་ལས་འགུལ་དེ་མཐའ་མ་དེ་སྤེལ་འགྲོ་གི་ཡོད་པ་གི་ཚོར་སྣང་དེ་བྱུང་གི་ཡོད་ལ། ད་ནང་བཞིན་གྱི་ངོས་འཛིན་དེ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོའི་འདུ་བ་ནས་ཅིག་དེ་འདྲའི་མ་གནང་རོགས་ཟེར་ནས་ད་ཅིག་ཤུགས་ཆེན་པོ་གི་འབོད་སྐུལ་ཅིག་ཞུ་ཡ་དེ་ཡང་ག་འདྲ་ཡིན་མིན་དེ་ཤེས་མ་སོང་། རྩ་བའི་ཆ་ནས་ད་ཚང་མ་གི་འབོད་སྐུལ་རང་རེད་མ་གཏོགས། ཅིག་དེ་ལ་ངོ་རྒོལ་དང་དེའི་ཅིག་འགྲིག་གི་མི་འདུག་གསུང་ཡ་ལ་སོགས་པ་རྩ་བ་ཉིད་ནས་མ་རེད། ད་ག་རང་ལས་འགུལ་དེ་ལ་རྒྱབ་སྐྱོར་དང་རླབས་ཆེ་བའི་དེ་འདྲའི་གི་བློས་གཏོང་དེ་ལ་ད་དངོས་གནས་དྲང་ནས་ཅིག་ཆོད་སེམས་བརྟན་པོ་གི་དེ་འདྲའི་གི་བློས་གཏོང་དེ་ལ་རྒྱབ་སྐྱོར་དང་རྗེས་སུ་ཡི་རང་བསྔགས་བརྗོད་ཅིག་ཞུ་གི་ཡོད་རེད། དེ་ཙམ་མ་ཟད་པའི་ད་མ་འོངས་པ་ན་དེ་འདྲའི་གནང་མ་དགོས་པ་གི་ཐོག་ལ་འབོད་སྐུལ་བྱེད་ཀྱི་ཡོད་རེད། དེ་འབོད་སྐུལ་ནི་འབོད་སྐུལ་རང་རེད། དེ་འདྲའི་གནང་མ་དགོས་པ་ཅིག་ཡོང་ན་ནི་ད་ག་རང་ང་ཚོ་སུ་ཡིན་པ་ཡིན་ན་དེ་འདྲའི་གནང་མ་དགོས་ན་ཡག་ཤོས་རེད། ཡིན་པ་ཡིན་ན་ཡང་ད་ལྟའི་བོད་ནང་གི་གནས་སྟངས་དེ་ང་ཚོས་ཉམས་སུ་མྱོང་གི་མེད་པ་སོང་ཙང་། བོད་ནང་གི་བུད་མེད་དེ་ཚོ་ཉི་མ་རེ་རེ་བཞིན་དུ་རྒྱ་ནག་གཞུང་དང་མཉམ་དུ་ག་དུས་ག་ཚོད་ཅིག་ལ་གདོང་ལེན་བྱས་ནས་ཡོང་གི་ཡོད་པ་འདི་ཚོ་ཚང་མ་རེ་རེ་བཞིན་དུ་བོད་ནང་གི་བུད་མེད་ཀྱིས་གསལ་ཤོས་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ཁོ་རང་ཚོའི་ངོས་ནས་ག་རེ་ཅིག་བྱེད་དགོས་ཀྱི་འདུག་མི་འདུག་ཨ་ནི་ས་གནས་ས་ཐོག་ནས་ཅིག་གདོང་ལེན་བྱེད་མཁན་གྱི་ངོས་ནས་ད་ནི་ཐག་གཅོད་བྱེད་ཡ་ཅིག་རེད་མ་གཏོགས། ང་ཚོའི་ངོས་ནས་ཅིག་བརྒྱ་ཆ་100་ཐམ་པ་དུས་སུ་བྱེད་ངེས་དེ་ཏོག་ཙམ་ཅིག་ག་འདྲ་ཡིན་ན་བསམ་གྱི་འདུག་ད་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་བོད་གཞུང་དང་ད་ག་ནང་བཞིན་གྱི་བོད་མི་མང་གྲོས་ཚོགས་ལ་སོགས་པའི་ངོས་ནས་དེ་འདྲ་ཅིག་གནང་ན་ཏག་ཏག་འོས་ཤིང་འཚམ་པ་ཅིག་དང་དེ་འདྲ་ཅིག་ཡིན་གྱི་རེད་མ་གཏོགས། ད་ང་ཚོའི་ངོས་ནས་དེ་འདྲ་ཅིག་ཞུ་ནུས་ཀྱི་མི་འདུག་ལ། དེ་འདྲ་ཅིག་བྱས་ན་ག་འདྲ་ཡིན་མིན་དེ་ད་རང་ཅིག་གསལ་བོ་ཅིག་ཤེས་ཀྱི་མི་འདུག་ལགས། ལགས་སོ། ད་ག་ནང་བཞིན་རྒྱལ་སྤྱིའི་སྟེང་གི་ད་ཅིག་གཞུང་དང་ཚོགས་པ་མང་པོ་ཞིག་གིས་ཀྱང་ད་རྒྱ་ནག་གཞུང་ལ་འབོད་སྐུལ་རྒྱག་གི་ཡོད་པ་རེད། ད་དམིགས་བསལ་གྱིས་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ད་ཕྱི་ཚེས་27་གི་ཉིན་མོ་དེ་ལ་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་ནས་བོད་པ་ཚོ་ཅིག་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཡ་གི་ཐོབ་ཐང་ཡོད་པ་དང་། ཐོབ་ཐང་དེ་ལ་བརྩི་འཇོག་བྱ་དགོས། ད་ད་ལྟ་ཅིག་བོད་ནང་གི་དགེ་འདུན་པ་མང་པོ་ཅིག་གིས་རང་ལུས་མེར་སྲེག་གི་ངོ་རྒོལ་བྱ་གི་ཡོད་པ་འདི་ད་ཆབ་སྲིད་ཀྱི་གནད་དོན་གཙོ་བོ་དེ་ཐག་གཅོད་བྱེད་དགོས་ཟེར་ནས་འབོད་སྐུལ་བརྒྱབ་ཡོད་པ་རེད། ཡང་ད་ག་ནང་བཞིན་དུ་ད་ཡོ་རོབ་ཀྱི་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་སྟེང་དུ་ཡང་བོད་དོན་རྔ་བ་ཀིརྟི་དགོན་པ་ནང་དུ་བྱུང་བའི་དོན་དག་འདིའི་སྐོར་ནས་བགྲོ་གླེང་བྱས་ཡོད་པ་དང་། དེར་མ་ཟད་ད་རུང་ཅིག་ཡོ་རོབ་ཀྱི་གཞུང་ཚང་མ་གིས་རྒྱ་ནག་གི་ཐོག་ཏུ་གནོན་ཤུགས་འཇོག་དགོས་པའི་འབོད་སྐུལ་ཀྱང་བརྒྱབ་ཡོད་པ་རེད། དེ་ནས་ཨ་ཁུ་ཚེ་རིང་ལགས། ད་ལོ་ཟླ་བ་3་པ་གི་ཚེས་16་གི་ཉིན་མོ་དེ་ལ་ད་ཨ་ཁུ་ཕུན་ཚོགས་ལགས་ཀྱིས་ཡང་རང་ལུས་མེར་སྲེག་གིས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་རང་གི་ད་གཅེས་པའི་ལུས་སྲོག་ཕུལ་བའི་རྗེས་དེ་ནས་བཟུང་སྟེ་ད་ཀིརྟི་དགོན་པ་དེ་ལ་དམ་དྲག་ཤུགས་ཆེན་པོ་བྱས་པ་དང་། ད་ད་རག་བར་དུ་མི་མང་པོ་ཅིག་འཛིན་བཟུང་བཀག་ཉར་དང་ཡང་ན་ཁྲིམས་ཐག་བཅད་པ་སོགས་ཀྱི་གནས་ཚུལ་བྱུང་བ་རེད། ད་ཁྱེད་འདི་སྐད་ཅིག་སྤྱི་བསྡོམས་བྱས་པ་ལྟར་ན་ད་ད་རག་བར་དུ་མི་ག་ཚོད་ཅིག་ལ་ཁྲིམས་ཐག་བཅད་ཡོད་པ་དང་མི་ག་ཚོད་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་ན། ད་ང་ཚོས་འདི་ནས་ཤེས་པ་ཅིག་ལ་ད་ལྟ་བར་དུ་ད་ཕྱི་ཟླ་3་པའི་ད་ནས་ཚེས་པ་16་ནས་བྱས་ནས་ད་ལྟ་བར་དུ་ད་དོན་དག་ད་ག་རང་གི་སྒང་ལ་ཆ་བཞག་ནས་ད་དཔེར་ན་ཨ་ནི་ད་ཉི་མ་དེ་ལ་ངོ་རྒོལ་བྱས་པ་དང་ད་ག་ནང་དེའི་རྗེས་ལ་ད་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡ་ལ་སོགས་པ་དེ་འདྲའི་རང་དང་འབྲེལ་བ་ཆགས་བསྡད་པའི་གནས་སྟངས་ཅིག་གི་འོག་ནས་འཛིན་བཟུང་བཀག་ཉར་བྱས་བཞག་པ་དེ་ང་ཚོས་ཤེས་པ་ཅིག་དང་། ད་ང་ཚོས་ཤེས་པ་ཟེར་དེ་སྤྱིར་བཏང་གི་འཛིན་བཟུང་གི་གྲངས་ཀ་ཙམ་མ་ཡིན་པ་མི་དང་ནི་ས་གནས་དང་ད་ནང་བཞིན་གྱི་ཅིག་ཡོང་ཁུངས་ད་ཚང་མ་གསལ་བོ་ཅིག་ཤེས་པ་ཅིག་ལ་མི་180་ཙམ་གྱི་མིང་དང་ས་གནས་ཚང་མ་ང་ཚོས་གསལ་བོ་ཅིག་ནས་ཤེས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་ལྟ་བར་དུ་ཁྲིམས་ཐག་བཅད་ཚར་བ་ཅིག་ལ་མི་11་ཟིག་གི་ནི་ད་ཅིག་ཁྲིམས་ཐག་བཅད་བཞག་པ་དེ་ང་ཚོས་གསལ་བོ་ཅིག་ནས་ཤེས་ཀྱི་ཡོད། ད་འདི་ཁྲིམས་ཐག་ལོ་3་ནས་ནི་ལོ་2་དང་ཕྱེད་ཀ་ནས་ལོ་13་གི་བར་གྱི་ཁྲིམས་ཐག་དུས་སུ་བཅད་བསྡད་པའི་གནས་སྟངས་ཅིག་རེད། དེ་མ་ཡིན་པའི་ད་ལྟ་ཡིན་པ་ཡིན་ན་ཡང་བཀག་ཉར་འོག་ལ་ཡོད་བསྡད་པ་ཐག་གཅོད་གང་ཡང་མ་བྱེད་ཆོག་ད་ཟླ་བ་མང་པོའི་ནང་ལ་ཐག་གཅོད་མ་བྱེད་ཆོག་གི་ད་ཅིག་མེ་རི་མེ་རི་ཁྱེད་རྣམས་སྲིན་པོའི་སྒེར་རིགས་དང་ད་ནང་བཞིན་གྱི་ཅིག་སྤྲོ་ཚིགས་ཀྱི་ནི་སྐལ་བཟང་ལ་སོགས་པ་ད་དེ་མ་ཡིན་པའི་རྔ་བ་ཀིརྟི་དགོན་པའི་བློ་བཟང་འཇིགས་མེད་ལ་སོགས་པ་ད་དེ་འདྲའི་གི་ཅིག་གནས་སྟངས་མང་པོ་ཅིག་གི་འོག་ནས་ད་ལྟ་ཡང་ཐག་གཅོད་མ་བྱས་པའི་གི་ཁག་ཅིག་ལྷག་བསྡད་ཡོད་པ་དང་། ཨ་ནི་ད་ནང་བཞིན་གྱི་དེ་མིན་པ་གི་ད་ཅིག་ཡང་ད་ལྟ་གསལ་བོ་ཆགས་མ་སོང་འཇོག་གི་སྐོར་ཅིག་ལ་ད་རྔ་བ་འདི་རང་སྐྱོང་ཁུལ་གྱི་འཛམ་ཐང་གི་ཕྱོགས་ནས་མི་ཕྱིས་སུ་དུས་སུ་བཀག་ཉར་བྱས་ཡོད་པ་ང་ཚོའི་མིང་དང་ཚང་མ་ཤེས་ཀྱི་ཡོད་རེད་དེ། དེ་ཚོ་ད་ལྟའི་ཆ་ལ་ཡིན་པ་ན་བཀག་ཉར་བྱས་ཡོད་དང་མེད་ཀྱི་གནས་ཚུལ་དེ་གསལ་བོ་མ་ཆགས་པ་ཅིག་གི་གནས་སྟངས་འོག་ལ་ཡོད་རེད། ད་དེ་འདྲའི་ཅིག་རེད་ཤག་ལགས། ལགས་སོ། ད་ད་ག་ནང་བཞིན་ཡང་དེའི་ཟླ་བ་9་པ་གི་ཚེས་13་གི་ཉིན་མོ་དེ་ལ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་སྟེང་གི་ཆོས་དད་རང་མོས་ཀྱི་ཐད་ཀྱི་ད་སྙན་ཐོ་ཞིག་མར་འགྲེམས་སྤེལ་བྱས་པ་དང་། སྙན་ཐོ་དེ་གི་ནང་དུ་བཀོད་པ་ལྟར་ན་ད་རྒྱ་ནག་གཞུང་གིས་དམ་དྲག་གི་སྲིད་བྱུས་སྤེལ་བ་ལ་བརྟེན་ནས་ད་བོད་ཀྱི་ནང་གི་དགོན་སྡེ་མང་པོ་ཞིག་གི་ནང་དུ་ད་ཆོས་འཆད་ཉན་དང་ཅིག་སྒོམ་སྒྲུབ་ལ་སོགས་པ་ཐད་ལ་ད་དཀའ་ལས་ཆེན་པོ་ཅིག་བཟོ་གི་ཡོད་པའི་གནས་ཚུལ་ཅིག་གསལ་བོ་བཀོད་ཡོད་པ་རེད། ན་ཨ་ཁུ་ཚེ་རིང་ལགས་དེ་ད་དེ་ལ་ལན་མ་བརྒྱབ་པའི་སྔོན་ལ་ང་རང་ཚོ་བལ་ཡུལ་ནས་ཁ་པར་བཏང་མཁན་ཅིག་གིས་ཁ་པར་བཏང་གི་འདུག་ང་རང་ཚོ་བལ་ཡུལ་ནས་ཀ་རེ་དངོས་གྲུབ་དོན་གྲུབ་ལགས་རེད། དོན་གྲུབ་ལགས་དྲི་བ་ཡོད་ན་དང་བསམ་ཚུལ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ང་བསམ་ཚུལ་མདོར་བསྡུས་ཅིག་ཡོད་ལ། ལགས་སོ། དེ་ནས་བོད་ལ་དེ་མེ་སྲེག་བཏང་ཡས་དེ་ལས་ང་རང་ཚོ་གི་སྐད་ཙམ་མ་བཏང་ཟིན་ལ་ཡག་ས་རེད་དྲན་འདུག་མི་ལུས་ཐོབ་ཡས་ཟིན་དེ་དཔེ་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་པོ་རེད། དེ་ནས་སྔགས་ཀྱི་སྐོར་ལ་ཡིན་ནས་དེ་ནས་མི་ལུས་ཟིན་ནས་གང་ནས་མི་ལུས་བཏང་ནས་དེ་ནས་ཞི་ཁྲོ་དམ་པ་རིགས་བརྒྱ་ཚང་བྱས་ལ་དེ་ཚོ་ཚང་མ་མེ་སྲེག་བཏང་ཡས་ཀྱི་སྡིག་པ་ཡོད་ས། དེ་ལ་ང་རང་ཚོ་དགོན་གྱི་རྗེས་སུ་ཡི་རང་མ་བྱས་ན་ཡག་པོ་འདུག་དྲན་འདུག་ལགས་སོ། དེ་ལ་ཐུགས་རྗེ་ཆེ། དཔའ་བོ་རེད་དཔའ་མོ་རེད་དེ་མ་ལབ་ཡག་པོ་ཡོད་ས་རེད་དྲན་འདུག་ལགས་སོ། ཐུགས་རྗེ་ཆེ། དེ་ཁྱོད་རང་གི་བསམ་ཚུལ་རེད། དེ་ག་ནང་བཞིན་ཡང་ང་རང་ཚོ་རྒྱ་གར་གྱི་མོན་གྷོ་རུ་ནས་ཁ་པར་ཞིག་བཏང་གི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། འདི་ངས་ཨ་ཁུ་ཚེ་རིང་ལ་དྲི་བ་ཅིག་ཡིན། དྲི་བ་དེ་ན་འདི་ཅིག་ནས་ད་ལྟ་ང་ཚོ་འདི་ལྷོ་ཕྱོགས་མོན་གྷོ་དུ་ནས་གཟའ་ཟླ་བ་ཉི་མ་ནས་ཅིག་ནས་གནས་ཚུལ་ཐོན་ནས་ཅིག་ནས་གཞས་བཞག་དོན་འདྲ་བོ་ད་ཐོག་མ་ངས་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་བར་དུ་ཉི་མ་བཞི་ལ་གཞས་བཞག་དོན་འཁྲབ་སོང་། ཨ་ནི་ད་དེ་ཚོ་སོ་སོ་རང་ཉིད་འདྲ་བའི་ན་བློ་ཕམ་དཔེ་བྱུང་རེད། དེའི་སྐོར་ལ་བསམ་ཚུལ་ག་འདྲ་ཡོད་དེ་དེའི་དྲི་བ་ཅིག་ཡིན། ལགས་སོ། ཨ་ཁུ་ཚེ་རིང་ལགས་དེ་ལ་བསམ་ཚུལ་ཞིག་གསུང་རོགས་གནང་། ད་སྤྱིར་བཏང་གི་ནས་བོད་ནང་ལ་གནས་ཚུལ་དེ་འདྲའི་ཅིག་ཛ་དྲག་པོ་དེ་ད་ནང་བཞིན་གྱི་ཡ་ང་བོ་དངོས་གནས་དྲང་གནས་བོད་ནང་གི་གནས་སྟངས་དེ་དེ་འདྲའི་གི་རང་སྲོག་གི་བློས་བཏང་བྱས་ནས་བདེན་དཔང་མ་བྱས་ཀ་མེད་ཀྱི་གནས་སྟངས་ཅིག་ཆགས་འོང་དུས་ཙམ་པ་ལ་ང་ཚོ་ཟླ་བ་ནས་ཤི་ཞབས་བྲོ་འཁྲབ་བྱས་ནས་ནས་ཧ་ཅང་གི་སྒམ་པོ་མང་པོ་ཅིག་བྱས་བསྡད་པ་དེ་དངོས་གནས་བྱས་ན་ཡག་པོ་ཞིག་ཁེལ་མ་རེད། ད་ཡིན་པ་ཡིན་ན་ཡང་ནས་གནས་སྟངས་མང་པོ་ཅིག་གི་འོག་ནས་དེ་འདྲའི་བྱས་སོང་དུས་ཙམ་པ་ལ་ཐབས་ཤེས་ཤིག་ཁེལ་ཡོད་མ་རེད། ད་དེ་འདྲའི་བྱས་ཡ་དེ་བོད་ནང་གི་བོད་མི་དེ་ཚོ་གོ་བ་ཡིན་ན་དངོས་གནས་བློ་ཕམ་ཡོང་བ་དང་ཨ་ནི་ཅིག་དངོས་གནས་སེམས་ཤུགས་ཆག་དགོས་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ང་ཚོའི་ཟླ་བ་ནས་དེ་འདྲའི་ཁོང་ཚོ་གི་བྱེད་སྟངས་ནང་བཞིན་ཅིག་ང་ཚོ་བྱེད་མ་ཐུབ་པ་ཡིན་ན་ཡང་དེ་ལ་གདུང་སེམས་མཉམ་སྐྱེད་ཅིག་དང་མ་མཐའ་ས་ལ་དེ་ལ་རྒྱབ་སྐྱོར་ཅིག་དེ་ལ་ཡི་རང་གི་བསྔགས་བརྗོད་ཅིག་ཏན་ཏན་ཞུ་དགོས་ངེས་དེ་ངས་ང་ཚོ་གི་ཅིག་ལས་འགན་འདྲ་མ་སོང་ན་རེད་བསམ་གྱི་འདུག་མཐའ་མ་དེ་ལ་ནི་ཅིག་དེ་འདྲའི་ཅིག་ཐོག་ནས་ཅིག་ཁོ་རང་ཚོ་ལས་ཀ་ཅིག་ལྡོག་ཕྱོགས་འདྲ་བོ་ཅིག་བྱས་བསྡད་པ་དེ་ང་ཚོ་རྩ་བ་ཉིད་ནས་ལས་འགན་ཅིག་འགྲུབ་ཀྱི་མེད་པ་དང་ང་ཚོ་ལ་རྩ་བ་ཉིད་ནས་ཅིག་ཁོ་རང་ཚོ་དང་ཁ་ཐག་སེམས་ཐག་དེ་ཏོག་ཙམ་ཅིག་རིང་རུ་འགྲོ་ཡ་གི་ཆ་རྐྱེན་དང་འགལ་རྐྱེན་ཅིག་ག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ང་རང་ཚོ་རྡ་རམ་ས་ལ་ནས་ཁ་པར་བཏང་གི་འདུག་གཞིས་ཀ་རྡ་རམ་ས་ལ་ནས་ཁ་པར་བཏང་མཁན་ཞིག་གིས་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་ཁ་པར་ད་བརླགས་སོང་། ལགས་སོ། ད་ཨ་ཁུ་ཚེ་རིང་ལགས་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ཆོས་དད་རང་མོས་སྐོར་གྱི་སྙན་ཐོ་དེ་ནང་དུ་བཀོད་པ་ལྟར་ད་དགོན་པ་སོ་སོའི་ནང་དུ་ཅིག་ཆོས་འཆད་ཉན་གྱི་སྐོར་ལ་ད་འགོག་རྐྱེན་ཆེན་པོ་དང་དཀའ་ངལ་ཆེན་པོ་ཅིག་བཟོ་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ད་བོད་སྤྱི་གི་གནས་ཚུལ་ལབ་ཀྱི་ཡོད་རེད། ད་དམིགས་བསལ་གྱི་ཀིརྟི་དགོན་པ་དེ་ལ་ཅིག་དམིགས་བསལ་གྱི་དཀའ་ལས་ཅིག་འཕྲད་ནས་ཆོས་འཆད་ཉན་ལ་འགོག་རྐྱེན་ཆེན་པོ་ཅིག་འཕྲད་ཀྱི་ཡོད་ཀྱི་རེད་བ། ལགས་རེད་ལགས་རེད། ད་ད་ག་རང་རེད། ད་སྤྱིར་བཏང་གི་ད་ད་ཐེངས་ཙམ་མ་ཡིན་པར་ད་ལོ་ཆིག་སྟོང་འགན་གཞན་པ་ཅིག་ལ་1997ནས་བྱས་ནས་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡག་གི་འགོ་དེ་བཙུགས་པ་རེད། ད་ག་རང་གི་ད་འགོ་བཙུགས་པའི་ལོ་ད་ག་རང་ལ་དཀའ་ངལ་མང་པོ་ཅིག་བྱུང་བྱས་ནས་གྲྭ་མང་པོ་ཅིག་བཙོན་ཁང་ནང་ལ་བཅུག་དགོས་ཡ་དང་། གྲྭ་པ་མང་པོ་ཅིག་གིས་ད་ཅིག་ལོ་ཚད་ཀྱི་བཙོན་ཁང་དུས་བཀག་བཙོན་འཇུག་གི་འོག་ནས་དཀའ་སྡུག་མང་པོ་ཅིག་མྱོང་དགོས་གནས་ཚུལ་བྱུང་བ་རེད་ལ། དེ་ཙམ་མ་ཡིན་པའི་གྲྭ་པ་ཡོངས་རྫོགས་ཀྱིས་ལོ་ཟླ་བ་ཁ་ཤས་ཀྱི་རིང་ལ་དེ་འདྲའི་གི་ཅིག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་ན་རེད། དེ་འདྲའི་གི་རྒྱ་ནག་གཞུང་གིས་ཅིག་ཚོགས་འདུ་འདྲ་བོ་མང་པོ་ཅིག་བསྐོང་བྱས་ནས་སློབ་སྦྱོང་གི་ཐོག་ལ་ཉམས་ཆག་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད། ད་ནང་བཞིན་དེའི་རྗེས་ལ་ཡིན་པ་ན་2008གི་ནས་བྱས་ནས་ད་2003གི་ལོ་ལ་རྒྱ་ནག་གཞུང་གིས་ད་ནང་ཆོས་དད་རང་དབང་གི་ཐོག་ལ་ཅིག་བཀག་འགོག་ཤུགས་ཆེན་པོ་ཅིག་བྱས་པ་དང་། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རྔ་བ་ཀིརྟི་དགོན་པའི་སློབ་གྲྭ་ཅིག་དེ་གྲྭ་པ་700ལྷག་ཙམ་གི་ཡོད་བསྡད་པའི་སློབ་གྲྭ་ཅིག་ཡོད་བསྡད་པ་དེ་རྩ་བ་ནས་སྒོ་བརྒྱབ་བྱས་ནས་དེ་ནས་བཟུང་སྟེ་སློབ་གྲྭ་དེ་རྩ་བ་ནས་སྒོ་ཕྱེ་མ་ཆོག་པ་གི་གནས་སྟངས་ཅིག་ཆགས་པ་འདིའི་ཐོག་ནས་ཡིན་པ་ཡིན་ན་ཀིརྟི་དགོན་པ་འདྲ་བོ་ཅིག་གི་སློབ་སྦྱོང་གི་ལོ་རྒྱུས་དང་བརྒྱུད་རིམ་གི་ནང་ལོགས་ལ་ཅུང་ཧ་ཅང་གི་ཆེན་པོ་ཅིག་དང་དཔེ་ལྟ་ས་མི་ཐུབ་པའི་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་2008གི་ལོ་ལ་སྟག་ཚང་ལྷ་མོ་ཀིརྟི་དགོན་པ་གི་སློབ་གྲྭ་དེ་ཡང་སྒོ་བརྒྱབ་པ་འདི་ཚོ་ཚང་མ་ཆོས་དད་རང་དབང་དང་མི་གི་སྤྱིར་བཏང་གི་གཞི་རྩའི་ཐོབ་ཐང་ཅིག་དང་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་གི་ཐོག་ནས་མེ་ལ་མཆོང་བཏང་བསྡད་པ་དང་རྒྱ་ནག་གཞུང་གིས་ཅིག་བཙན་དབང་རང་གི་ཐོག་ནས་དུས་སུ་སྒེར་སྡོམ་བྱས་བསྡད་པའི་གནས་སྟངས་ཅིག་རེད། ད་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སྤྱི་ཟླ་3པའི་ཚེས་པ་16ནས་ཡས་བྱས་ནས་ད་ད་ལྟ་བར་དུ་ད་དུང་ཡང་ཅིག་དགོན་པ་དེ་མ་སྟོང་ཙམ་ཅིག་གི་གནས་སྟངས་འོག་ལ་ཡོད་བསྡད་པ་དེ་ཚོ་ཚང་མ་གི་མི་རེ་རེ་གི་ཉི་མ་རེ་རེ་གི་སློབ་སྦྱོང་དང་དུས་ཚོད་དེ་ཚོ་ལ་བལྟ་འོང་དུས་ཙམ་པ་ལ་དངོས་གནས་དྲང་གནས་གྱོང་ཆེན་པོ་ཅིག་དང་རྒྱ་ནག་གཞུང་གིས་གསབ་ཐབས་མེད་པ་ཅིག་བྱེད་འགྲོ་ཅིག་གི་གྱོང་གུད་ཅིག་བཏང་འགྲོ་གི་ཡོད་པ་དེ་ད་ཁ་ཡོད་ལག་ཡོད་ཀྱི་ཅིག་ང་ཚོ་གསལ་བོ་ཅིག་ནས་ཤེས་པ་ཅིག་རེད་ཤག་ལགས། ལགས་སོ། ལགས་སོ། ཨ་ཁུ་ཚེ་རིང་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་ནི་ད་ཀིརྟི་ཆོས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཡིན། ཨ་ཁུ་ཚེ་རིང་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ད་དེ་སྔ་བོད་ཀྱི་ནང་དུ་འཇང་དགུན་ཆོས་ཞེས་རིགས་ལམ་རྩོད་གྲྭའི་ཚོགས་འཛོམས་ཤིག་གནང་སྟངས་དང་མ་འོངས་པ་ལ་འཇང་དགུན་ཆོས་གནང་ཕྱོགས་ཐད་ལ་ལེགས་བཅོས་ཀྱི་འགྱུར་བ་གཏོང་དགོས་གང་ཡོད་བཅས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ནས་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་འདི་གི་ནང་དུ་མཉམ་ཞུགས་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།